རྣམ་པ་དང་ལམ་དང་གཞི་ཐམས་ཅད་དཔྱད་པའི་སྐབས་སུ་མཐའ་དཔྱད་པ་ལ་གཞན་ལུགས་དགག་པ། རང་ལུགས་བཤད་པ། རྩོད་པ་སྤོང་བ་གསུམ་ཡོད་པའི་ནང་ནས་གསུམ་པ་རྩོད་པ་སྤོང་བ་ནི། སྐབས་གཉིས་པར་བཤད་པའི་ད་འདི་སྐབས་རྩོད་སྤོང་དེ་དེ་རེད། གཞན་དག་རྩོད་སྤོང་རྒྱས་བཤད་མི་འདུག་སྟེ། གང་ལྟར་ད་ལྟའི་གཞུང་འདི་རྣམ་པ་དང་ལམ་དང་གཞི་ཐམས་ཅད་དཔྱད་པའི་གཞུང་དེ་སློབ་དཔོན་སེང་གེ་བཟང་པོ་ཁོ་རང་གི་འདོད་པ་མ་རེད། ག་རེ་ཟེར་ན་འདིའི་སྐབས་སུ། དེ་ནས་སློབ་དཔོན་དག་བཞེད་དོ་ཞེས་གསུངས། སྔོན་གྱི་སློབ་དཔོན་དག་བཞེད་དོ་ཞེས་གསུངས་འདུག་ཟེར་བ་རེད། དེ་ཡིན་དུས་སེང་གེ་བཟང་པོའི་དགོངས་པ་མ་རེད་ཞེས་པ་རེད། ད་འདི་ལ་ཁོས་ཁྱབ་པ་ཡོད་མ་རེད་ཟེར་བ་རེད། ཁྱབ་པ་ཡོད་ན། དེ་ནས་སྐབས་གཉིས་པར་བཤད་པའི་མཐོང་ལམ་རྩོད་སྤོང་དེ། སྐབས་གཉིས་པ་ལམ་ཤེས་བཤད་པའི་སྐབས་སུ་ཐེག་ཆེན་མཐོང་ལམ་དང་འབྲེལ་བའི་རྩོད་སྤོང་ཅིག་བྱུང་བ་རེད། རྩོད་སྤོང་དེ་གི་མཇུག་ལ། གཞན་དག་རྩོད་སྤོང་དེའི་སྐབས་སུ་གཞན་དག་ན་རེ་ཟེར་བྱུང་བ་རེད། ད་འདི་ལ་ལབ་ཀྱི་ཡོད་རེད། ཨ་ནི་སྐབས་གཉིས་པར་བཤད་པའི་ཐེག་ཆེན་མཐོང་ལམ་གྱི་རྩོད་སྤོང་གི་གཞུང་དེའང་སློབ་དཔོན་སེང་གེ་བཟང་པོ་རང་གི་རང་གཞུང་མ་ཡིན་པར་ཐལ་ཟེར་བ་རེད། སྐབས་གཉིས་པར་བཤད་པའི་ཐེག་ཆེན་མཐོང་ལམ་གྱི་རྩོད་སྤོང་དེའི་སྐབས་སུ་གཞན་དག་ན་རེ་ཞེས་འབྱུང་བའི་ཕྱིར། ཁྱབ་པ་འགྲིག་ཟེར་བ་རེད། ཁྱབ་པ་འགྲིག་ཟེར་ན་ཁྱབ་པ་མཚུངས་ཟེར་བ་རེད། དོན་དག་འདི་ཟེར་ག་རེ་ཟེར་བ་རེད། ཁྱེད་རང་གིས་ད་ལྟ་རྣམ་རྫོགས་སྦྱོར་བའི་སྐབས་སུ་རྣམ་པ་དང་ལམ་དང་གཞི་ཐམས་ཅད་ལ་སོགས་པའི་གཞུང་འདི་སེང་གེ་བཟང་པོའི་རང་གཞུང་མ་རེད། ག་རེ་ཟེར་ན། སྔོན་གྱི་སློབ་དཔོན་གཞན་དག་བཞེད་དོ་ཞེས་རྒྱུ་མཚན་དེ་འཁྱེར་འདུག་ཟེར་བ་རེད། དེ་འདྲ་ཡིན་ན། དེ་ནས་སྐབས་གཉིས་པར་བཤད་པའི་ཐེག་ཆེན་མཐོང་ལམ་གྱི་རྩོད་སྤོང་དེའང་སློབ་དཔོན་གྱི་རང་གཞུང་ཡིན་ས་མ་རེད། དེའི་སྐབས་སུ་ཡང་གཞན་དག་ན་རེ་ཟེར་གསུངས་འདུག་འདི་གཉིས་ཁྱབ་པ་མཚུངས་པ་ཡིན་ཞེས་ཟེར་ན་ཟེར་བ་དེ་མི་མཚུངས་ཟེར་བ་རེད། དེ་ནས་སྐབས་ལྔ་པའི་སྐབས་སུ་གཞན་དག་སྐབས་བཞི་པའི་སྐབས་སུ་སྔོན་རྣམ་པ་དང་གཞི་དང་ལམ་ཐམས་ཅད་ཟེར་མཁན་དེ་སེང་གེ་བཟང་པོའི་རང་གཞུང་མ་རེད། ག་རེ་ཟེར་ན། སྔོན་གྱི་སློབ་དཔོན་གཞན་དག་ཁས་ལེན་པ་རེད་ཟེར་ནས་བསྒྲུབས་པ་རེད། དེ་དང་། དེ་ནས་སྐབས་གཉིས་པར་བཤད་པའི་ཐེག་ཆེན་མཐོང་ལམ་གྱི་རྩོད་སྤོང་གི་སྐབས་སུ་གཞན་དག་ན་རེ་ཟེར་བའི་རྒྱུ་མཚན་གྱི་ཐོག་ནས། སེང་གེ་བཟང་པོའི་འདོད་པ་མིན་པའི་ཁྱབ་པ་མི་མཚུངས་ཟེར་ནས་ཁྱབ་པ་ཡོད་མ་རེད་ཟེར་བ་རེད། མདོར་ན་འདི་ཟེར་བ་རེད། རྣམ་པ་དང་ལམ་དང་གཞི་ཐམས་ཅད་སྐབས་སུ་གཞུང་དེ་སེང་གེ་བཟང་པོའི་རང་གཞུང་མ་ཡིན་པའི་སྒྲུབ་བྱེད་ལ་སྔོན་གྱི་སློབ་དཔོན་དག་བཞེད་དོ་ཟེར་དྲངས་པ་རེད། འདི་དྲངས་པ་དང་། དེ་ནས་སྐབས་གཉིས་པའི་སྐབས་སུ་ཐེག་ཆེན་མཐོང་ལམ་གྱི་རྩོད་སྤོང་སྐབས་སུ་གཞན་དག་ན་རེ་གི་རྒྱུ་མཚན་གྱིས་སེང་གེ་བཟང་པོའི་འདོད་པ་མ་ཡིན་པ་ཆགས་ཀྱི་མ་རེད། བྱས་ཙང་ཁོ་གཉིས་ཁྱབ་པ་མི་མཚུངས་ཟེར་བ་རེད། ཁྱབ་པ་འགྲིག་ཟེར་ན། འགྲེལ་ཆེན་གྱི་གཞུང་འདི་དག་ཏུ་སློབ་དཔོན་དག་བཞེད་དོ་ཞེས་གསུངས་པའི་ཕྱིར་ན། ཨ་ནི་སེང་གེ་བཟང་པོ་རང་གི་བཞེད་པ་མིན་ན། སྐབས་གཉིས་པར་དེ་ནས་བཤད་པའི་མཐོང་ལམ་རྩོད་སྤོང་གི་སྐབས་སུ་གཞན་དག་ན་རེ་ཟེར་ཡོད་པའི་ཕྱིར་ན། སློབ་དཔོན་སེང་གེ་བཟང་པོ་རང་གི་རང་གཞུང་མིན་པའི་ཁྱབ་པ་མི་མཚུངས་ཟེར་བ་རེད། དོན་དག་ལ་འདི་ཚོ་མི་མཚུངས་ཟེར་ཏེ། ཁོས་གི་ཟེར་ན། གཞན་དག་སྔོན་གྱི་དེ་འདྲ་འདི་ཁྱེད་རང་གིས་འདི་ལབ་འདུག་ཟེར་བ་རེད། དེ་ནས་རྣམ་པ་དང་ལམ་དང་གཞི་ཐམས་ཅད་ཟེར་བའི་གཞུང་དེ་སེང་གེ་བཟང་པོའི་རང་གཞུང་མ་རེད། ག་རེ་ཟེར་ན་མཇུག་ལ་སྔོན་གྱི་སློབ་དཔོན་དག་བཞེད་དོ་ཟེར་ནས་གསུངས་འདུག་ཟེར། དེ་འདྲ་ཡིན་ན་སྐབས་གཉིས་པའི་སྐབས་སུ་ཐེག་ཆེན་མཐོང་ལམ་གྱི་རྩོད་སྤོང་དེ་ཡང་སེང་གེ་བཟང་པོའི་རང་གཞུང་ཡིན་ས་མ་རེད། དེའི་སྐབས་སུ་ཡང་གཞན་དག་ན་རེ་ཟེར་ནས་གསུངས་འདུག་ཟེར་བ་རེད། བྱས་ཙང་གཅིག་པུ་ཁྱབ་པ་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ད་མི་མཚུངས་ཟེར་འདི་ཁྱབ་པ་གཅིག་པ་འགྲོ་གི་མ་རེད་ཟེར་བ་རེད། གལ་སྲིད་ཁྱབ་པ་མི་མཚུངས་ཟེར་ན་ཁྱབ་པ་གཅིག་པ་མ་རེད། གལ་སྲིད་ཁྱབ་པ་གཅིག་པ་གཅིག་རྐྱང་ཡིན་པ་ཡིན་ན་ཟེར་བ་རེད། ཨ་ནི་སློབ་དཔོན་རྣམ་རྫོགས་སྦྱོར་བ་བཤད་པའི་སྐབས་སུ། སློབ་དཔོན་སེང་གེ་བཟང་པོའི་རང་ལུགས་ལ་སྦྱོར་མཐོང་སྒོམ་གསུམ་དེ་ལམ་གསུམ་མཚན་ཉིད་པ་གཅིག་ཏུ་མ་བཤད་པར་ཐལ་ཟེར་བ་རེད། ག་རེ་ཟེར་ན། སྐབས་གཉིས་པའི་སྐབས་སུ་སློབ་དཔོན་རང་ལུགས་ལ་ཐེག་ཆེན་མཐོང་ལམ་ལ་རྣམ་པ་མེད་པར་མ་བསྟན་པའི་ཕྱིར། དེ་གཉིས་ཀྱི་ཁྱབ་པ་ཁྱེད་རང་གིས་ད་ལྟ་རང་ཁས་བླངས་ཟེར་བ་རེད། འོ་བྱས་ཙང་དེ་ཡིན་དུས་གང་ལ་ཨ་ནི་གོང་གི་གཞུང་དེ་ལ་ཁྱབ་པ་ཡོད་མ་རེད། ཁྱབ་ན་ད་ལྟའི་འདི་ཡང་ཁྱབ་པ་ཁས་ལེན་དགོས་ཐུག་གི་རེད་ཟེར་བ་རེད། ཡང་ཁ་ཅིག་འདི་འདྲ་ཟེར་གྱི་འདུག་ཟེར་བ་རེད། རང་གི་མཁས་པ་ཁ་ཅིག་སྐད་ཆ་རང་གིས་བརྩམས་པའི་བསྟན་བཅོས་ཀྱི་ནང་དུ་གཞན་གྱི་འདོད་པ་བརྗོད་ནས་དགག་སྒྲུབ་གང་ཡང་མི་བྱེད་པ་ནི་མི་མཁས་པ་ཡིན་པས། འདི་གཙོ་བོ་ག་རེ་ཟེར་ན། རྣམ་པ་དང་ལམ་དང་གཞི་ཐམས་ཅད་ཟེར་མཁན་དེ། འགྲེལ་པ་དོན་གསལ་ནང་ན་དྲངས་པ་རེད། གཞུང་དེ་ཚོ་དྲངས་ན་ཡང་སེང་གེ་བཟང་པོས་དགག་པ་ཡང་བརྒྱབ་ཡོད་མ་རེད། སྒྲུབ་པ་ཡང་ཕར་དགག་པ་ཡང་བརྒྱབ་ཡོད་མ་རེད། ཚུར་རང་ལུགས་ལ་ཡང་སྒྲུབ་མི་འདུག་ཟེར་བ་ཁོས། ད་དེ་འདྲས་བྱས་པ་ཡིན་ན་གཞན་གྱི་གཞུང་གཅིག་རང་གཞུང་ནང་དུ་གཞན་གྱི་གཞུང་གཅིག་ཚུར་དྲངས་ནས་དེ་ལ་དགག་སྒྲུབ་གང་ཡང་མ་བྱས་པར་ད་ག་སེ་གཡུག་བཞག་པ་ཡིན་ན། ཨ་ནི་བསྟན་བཅོས་རྩོམ་པ་པོ་མཁས་པའི་རྣམ་འགྱུར་མེད་པའི་རྟགས་རེད་ཟེར་བ་རེད། ད་གཉིས་བཀོད་ཡ་གཙོ་ཆེ་ཤོས་དེ་ཁོ་གི་སེང་གེ་བཟང་པོའི་རང་གཞུང་ཡིན་པར་སྒྲུབ་སྙིང་འདོད་པ་རེད། འདི་མཁས་པ་དེ་གི་བསམ་ཡུལ་འདི་ཟེར་བ་རེད། རང་གིས་བརྩམས་པའི་དཔེ་ཆའི་ནང་ལ་མཁས་པ་གཞན་དག་གི་ལུང་ཚུར་དྲངས་ནས་འདི་ལ་དེ་ནས་དགག་པ་ཡང་མ་བརྒྱབ། སྒྲུབ་པ་ཡང་མ་བྱས་ན་དེ་ནི་བསྟན་བཅོས་རྩོམ་པ་པོ་དེ་བསྟན་བཅོས་རྩོམ་མཁན་མཁས་པ་མ་ཡིན་པའི་རྟགས་རེད་ཟེར་བ་རེད། དཔེ་དེ་ནང་བཞིན་ད་ལྟ་དེ་རྣམ་པ་དང་ལམ་དང་གཞི་ཐམས་ཅད་ཟེར་མཁན་དེ། དེ་ནས་ད་དང་པོ་དེ་སྤྱིར་བཏང་སྐད་ཆ་རེད། སྤྱིར་བཏང་ནས་རེད་བ། སྤྱིར་བཏང་ནས་དེ་ནས་རང་གིས་བརྩམས་པའི་བསྟན་བཅོས་ནང་ལ་མི་གཞན་དག་གིས་བརྩམས་བཞག་པའི་གཞུང་གཅིག་ཚུར་དྲངས་ནས་དགག་སྒྲུབ་གང་ཡང་མ་བྱས་ན། དེ་ནི་བསྟན་བཅོས་རྩོམ་མཁན་དེ་མཁས་པ་མེད་པའི་རྟགས་རེད་ཟེར། དཔེ་དེ་བཞིན་དུ་ད་ལྟ་རྣམ་པ་དང་ལམ་དང་གཞི་ཐམས་ཅད་ཟེར་མཁན་དེ་སློབ་དཔོན་སེང་གེ་བཟང་པོ་ཁོ་རང་གི་གཞུང་མ་ཡིན་པ་མི་གཞན་དག་གི་གཞུང་ཡིན་ན། འདི་ཚུར་དྲངས་ནས་དགག་སྒྲུབ་གང་ཡང་མ་བྱས་པ་ཡིན་དུས་སེང་གེ་བཟང་པོ་མཁས་པ་མིན་པའི་རྟགས་འདྲ་པོ་ཆགས་འགྲོ་ས་རེད་ཟེར་བ་འདི་ལབ་ཀྱི་ཡོད་རེད། ཨ་ནི་རང་གི་སྤྱིར་བཏང་ནི་མཁས་པ་རང་གིས་བརྩམས་པའི་བསྟན་བཅོས་ཀྱི་ནང་དུ། མཁས་པ་གཞན་གྱི་འདོད་པ་བརྗོད་ནས། མཁས་པ་གཞན་གྱི་འདོད་པ་ཆ་ཚང་ཅིག་ཚུར་བརྗོད་ནས། དེ་ལ་ཕར་དགག་པ་ཡང་མ་བྱས། སྒྲུབ་པ་གང་ཡང་མི་བྱེད་ཟེར། ཚུར་སྒྲུབ་པ་ཡང་མ་བྱས། ཕར་དགག་པ་ཡང་མ་བྱས། ཚུར་རང་ལུགས་ལ་ཡང་མ་སྒྲུབ། དེ་འདྲ་ཅིག་དེ་ནས་བསྟན་བཅོས་ནང་རང་གི་བསྟན་བཅོས་ནང་ལ་བྲིས་བཞག་པ་ཡིན་ན་མི་མཁས་པ་ཡིན་པས། དེ་ནི་བསྟན་བཅོས་རྩོམ་མཁན་དེ་བསྟན་བཅོས་རྩོམ་སྟངས་མཁས་པ་མེད་པའི་གྲས་ལ་ཆགས་འགྲོ་གི་རེད་ཟེར་བ་རེད། དཔེ་དེ་བཞིན་དུ་འདི་ཟེར་ན་རྣམ་པ་དང་ལམ་དང་གཞི་ཐམས་ཅད་ལ་སོགས་པའི་གཞུང་འདི། གལ་སྲིད་སེང་གེ་བཟང་པོ་ཁོ་རང་གི་འདོད་པ་མ་ཡིན་པ། གཞན་གྱི་འདོད་པ་བརྗོད་པ་ཡིན་ན་ཟེར། མཁས་པ་གཞན་དག་ཅིག་གི་འདོད་པ་བཀོད་བཞག་པ་ཡིན་ན། འདི་ལ་ངེས་པར་དུ་སེང་གེ་བཟང་པོས་དེ་ནི་ཡང་ན་ཕར་དགག་དགོས་ཀྱི་རེད། ཡང་ན་རང་ལུགས་ཚུར་སྒྲུབ་དགོས་རེད་མ་གཏོགས། དགག་སྒྲུབ་གང་ཡང་མ་བྱས་པར་ད་ག་སེ་དྲངས་ཏེ། ད་ག་སེ་འདིར་དྲངས་པ་ནང་བཞིན་བྱས་ནས་ཨ་ནི་བཞག་བཞག་པ་ཡིན་ན། སློབ་དཔོན་སེང་གེ་བཟང་པོ་བསྟན་བཅོས་རྩོམ་པ་ལ་མི་མཁས་པའི་གང་ཟག་ཉིད་དུ་འགྱུར་རོ་ཞེས་ཟེར་གྱི་འདུག་ཟེར་བ་རེད། ད་ཁོའི་དམིགས་ཡུལ་གཙོ་བོ་འདི་རེད། རྣམ་པ་དང་ལམ་དང་གཞི་ཐམས་ཅད་ལ་སོགས་པའི་གཞུང་དེ་སེང་གེ་བཟང་པོའི་རང་གཞུང་ཡིན་ས་རེད་ཟེར་བ་རེད། ག་རེ་རེད་ཟེར་དུས་སེང་གེ་བཟང་པོས་འདི་ལ་དགག་སྒྲུབ་གང་ཡང་བྱས་མི་འདུག་ཟེར་བ་རེད། གལ་སྲིད་སེང་གེ་བཟང་པོ་རང་གི་རང་གཞུང་མ་ཡིན་པ་མི་གཞན་དག་གི་འདོད་པ་ཡིན་ན། དེ་ནི་ད་ག་དགག་སྒྲུབ་མ་བྱས་པར་ད་ག་ཚོད་དྲངས་བཞག་པ་ཡིན་ན་སེང་གེ་བཟང་པོ་བསྟན་བཅོས་རྩོམ་མཁན་མཁས་པ་མ་ཡིན་པ་ཆགས་འགྲོ་གི་རེད་ཟེར་བ་རེད། འདི་ལ་ཡང་ཁྱབ་པ་ཡོད་མ་རེད་གསུངས་ནས་ཀུན་མཁྱེན་གྱིས་དཔེར་བརྗོད་ཡག་པོ་དྲངས་བཞིན་འདུག་གཞན་གྱི་འདོད་པ་རང་གི་བསྟན་བཅོས་སུ་ནང་དུ་དྲངས་ནས་དགག་སྒྲུབ་མ་བྱེད། དགག་སྒྲུབ་གང་ཡང་མ་བྱས་ན་ཡང་བསྟན་བཅོས་རྩོམ་པ་ལ་མཁས་པ་ཡིན་མཁན་ཅིག་ཡོད་རེད་ཟེར་བ་རེད། དཔེར་ན་དབྱིག་གཉེན་ལྟ་བུ་རེད་ཟེར་བ་རེད། དབྱིག་གཉེན་གྱིས་དེ་ནི་རང་གི་མཛོད་རང་འགྲེལ་ནང་དུ་མི་གཞན་དག་གི་འདོད་པ་ཅིག་ཚུར་བཀོད་ནས་དེ་ལ་དགག་སྒྲུབ་གང་ཡང་མ་བྱས་པ་ཅིག་བཞག་བཞག་ཡོད་རེད། འདི་བཞག་ན་ཡང་དབྱིག་གཉེན་དེ་བསྟན་བཅོས་རྩོམ་པ་ལ་མཁས་པ་རེད་དེ་ཡོད་རེད། བྱས་ཙང་འདི་ཁྱབ་པ་ཡོད་མ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་སེང་གེ་བཟང་པོ་མཁས་པ་མ་ཡིན་པ་ཆགས་ཀྱི་མ་རེད་ཟེར། ཁོས་ཟེར་གྱི་རེད་བ། དེ་ནས་རྣམ་པ་དང་ལམ་དང་གཞི་ཐམས་ཅད་ཟེར་མཁན་དེ་སེང་གེ་བཟང་པོ་ཁོ་རང་གི་འདོད་པ་ཡིན་ས་རེད་ཟེར་བ་རེད། གལ་སྲིད་མི་གཞན་དག་གི་འདོད་པ་ཡིན་ན། དེ་ལ་དགག་སྒྲུབ་གང་རུང་ཅིག་དགོས་རྒྱུ་ཡིན་པ་ལ་དགག་སྒྲུབ་གང་ཡང་མ་བྱས་པ་ཡིན་དུས། དེ་ནི་དགག་སྒྲུབ་གང་ཡང་མ་བྱས་པར་བཞག་བཞག་པ་ཡིན་དུས། འདི་ཏན་ཏན་སེང་གེ་བཟང་པོ་གིས་དེ་ནི་བསྟན་བཅོས་རྩོམ་པ་ལ་མི་མཁས་པ་འདྲ་བོ་ཆགས་འགྲོ་ས་རེད་ཟེར་གྱི་རེད། ད་འདི་ལ་ཁྱབ་པ་ཡོད་མ་རེད་ཟེར་གྱི་རེད། རང་གིས་བརྩམས་པའི་བསྟན་བཅོས་ནང་དུ་མི་གཞན་དག་གི་འདོད་པ་བཀོད་ནས་དགག་སྒྲུབ་གང་ཡང་མ་བྱས་ན་ཡང་བསྟན་བཅོས་རྩོམ་མཁན་དེ་བསྟན་བཅོས་རྩོམ་པ་ལ་མཁས་པ་ཆགས་མཁན་དབྱིག་གཉེན་ལྟ་བུ་ཡོད་རེད་ཟེར་གྱི་རེད། གལ་སྲིད་འདི་འདྲ་བྱས་པ་ཙམ་གྱིས་རང་གིས་བརྩམས་པའི་བསྟན་བཅོས་ནང་མི་གཞན་དག་གི་འདོད་པ་བརྗོད་ནས་དེ་ལ་དགག་སྒྲུབ་གང་ཡང་མ་བྱས་པའི་རྒྱུ་མཚན་གྱི་ཐོག་ནས་ཁོ་བསྟན་བཅོས་རྩོམ་མཁན་མཁས་པ་མ་ཡིན་ན་དབྱིག་གཉེན་དེའང་མཁས་པ་མ་ཡིན་པ་ཆགས་འགྲོ་ས་རེད་ཟེར་བ་རེད། ད་བྱས་ཙང་འདི་རེད། འོ་ན་སློབ་དཔོན་དབྱིག་གཉེན་དེའང་བསྟན་བཅོས་རྩོམ་པ་ལ་མི་མཁས་པའི་གང་ཟག་ཡིན་པར་ཐལ་ཟེར་བ་རེད། སློབ་དཔོན་དབྱིག་གཉེན་དེས་རང་གིས་བརྩམས་པའི་བསྟན་བཅོས་མངོན་པ་མཛོད་ཀྱི་འགྲེལ་པའི་ནང་དུ། ཁ་ཅིག་དེ་ནས་ཤིན་ཏུ་སྦྱངས་པ་བཏང་སྙོམས་ཞེས་མི་གཞན་དག་གི་འདོད་པ་བརྗོད་ནས། དེ་འདྲའི་མི་གཞན་དག་གི་འདོད་པ་བརྗོད་པ་དེ་ལ་དགག་སྒྲུབ་གང་ཡང་མ་མཛད་པ་ཅིག་མཛོད་རང་འགྲེལ་ན་གསལ་པོ་ཁོ་རང་དཔེར་བརྗོད་ལ་ཡོད་པའི་ཕྱིར་རྟགས་ཁྱབ་ཁས་ཟེར་བ་རེད། རེད་ཟེར་བ་དེ་ནི་ཁྱབ་པ་ཡོད་མ་རེད་ཟེར་བ་རེད། ཡིན་གཅིག་མིན་གཅིག་གི་མི་གཞན་གྱི་འདོད་པ་བརྗོད་ནས་དགག་སྒྲུབ་གང་ཡང་མ་བྱས་ན་ཡང་བསྟན་བཅོས་རྩོམ་པ་ལ་མཁས་པ་ཆགས་ཀྱི་རེད། དཔེར་ན་དབྱིག་གཉེན་ནང་བཞིན་རེད་ཟེར་བ་རེད། དཔེ་དེ་བཞིན་དུ་སེང་གེ་བཟང་པོ་ཡང་རང་གི་འགྲེལ་པའི་ནང་ལ་མི་གཞན་གྱི་འདོད་པ་བརྗོད་ནས་དེ་ལ་དགག་སྒྲུབ་གང་ཡང་མ་བྱས་ན་ཡང་སེང་གེ་བཟང་པོ་བསྟན་བཅོས་རྩོམ་པ་ལ་མི་མཁས་པ་ཆགས་ཀྱི་མ་རེད་ཟེར་བ་རེད། ཅེས། འདི་ལྟར་དངོས་སུ་སེང་གེ་བཟང་པོའི་གི་རྣམ་པ་དང་ལམ་དང་གཞི་ཐམས་ཅད་ཟེར་མཁན་དེ་ལ་དངོས་སུ་སེང་གེ་བཟང་པོ་གིས་དགག་སྒྲུབ་མ་བྱས་མ་གཏོགས་དོན་གྱིས་དགག་སྒྲུབ་བྱས་ཡོད་རེད་ཟེར་བ་རེད། དགག་སྒྲུབ་དོན་ལ་མ་བྱས་པ་ནི་མི་འགྲུབ་ཟེར་ན། རྣམ་པ་དང་ལམ་དང་གཞི་ཐམས་ཅད་ལ་སོགས་པའི་གཞུང་འདི་ལ་དགག་སྒྲུབ་དངོས་སུ་སེང་གེ་བཟང་པོ་གིས་བྱས་ཡོད་མ་རེད་དེ། དོན་ལ་དགག་སྒྲུབ་མ་བྱས་པ་རྟགས་མི་འགྲུབ་པ་རེད་ཟེར། རྟགས་མི་འགྲུབ་ཟེར་ཏེ། དོན་ལ་དགག་སྒྲུབ་མ་བྱས་པར། དོན་ལ་དགག་སྒྲུབ་མ་བྱས་པར་རྟགས་མ་གྲུབ་པ་རེད་ཟེར། ག་རེ་ཟེར་དུས། ཨ་ནི་སྦྱོར་བ་དང་པོ་གསུམ་གྱི་སྐབས་སུ་བསྟན་པའི་སྦྱོར་ལམ་མཐོང་ལམ་སྒོམ་ལམ་གསུམ་པོ་དེ། སྒོམ་ལམ་སྦྱོར་ལམ་མཚན་ཉིད་པ། མཐོང་ལམ་མཚན་ཉིད་པ། སྒོམ་ལམ་མཚན་ཉིད་པ་ཡིན་ཟེར་ན། ལམ་གསུམ་མཚན་ཉིད་པར་བཤད་བཞག་དུས། ཨ་ནི་ད་ལྟ་དེ་རྣམ་པ་དང་ལམ་དང་གཞི་ཐམས་ཅད་ལ་སོགས་པའི་གཞུང་ལ་དགག་སྒྲུབ་དོན་གྱིས་བྱས་ཚར་བ་རེད་ཟེར་བ་རེད། རྣམ་པ་དང་ལམ་དང་དེ་ནས་གཞི་ཐམས་ཅད་ལ་སོགས་པའི་གཞུང་དེ་གིས་ལམ་གསུམ་བཏགས་པ་བར་བཤད་ཀྱི་ཡོད་རེད། སེང་གེ་བཟང་པོས་ལམ་གསུམ་མཚན་ཉིད་པར་བཤད་སོང་བ་རེད། དོན་གྱིས་ནི་དགག་སྒྲུབ་བྱས་ཚར་བ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ཁྱབ་པ་མི་འདུག་ཟེར་བ་རེད། ད་འདིའི་བར་དུ་དེ་ནས་རྣམ་པ་དང་གཞི་དང་ལམ་ཐམས་ཅད་ལ་སོགས་པའི་གཞུང་གིས་དེ་ནས་མཐའ་དཔྱད་པ་རེད། མཐའ་དཔྱད་དུས་གཞན་ལུགས་དགག་པ། རང་ལུགས་བཤད་པ། རྩོད་པ་སྤོང་བ་གསུམ་བྱུང་བ་རེད། གསུམ་ཆར་གྱི་དེ་ནས་གསལ་པོ་ཞེ་པོ་ཅིག་བཤད་སོང་འདུག་དེ་ནི་ག་ལེ་ག་ལེ་ལྟ་ཤེས་ན་འདི་དང་མ་གོ་བ་རྩ་ནས་ཡོད་ས་མ་རེད། བསྟན་བཅོས་ཁ་གསལ་པོ་ཞེ་པོ་འདུག་མདོར་ན་དེ་རེད། གང་ལྟར་རྣམ་པ་དང་ལམ་དང་གཞི་ཐམས་ཅད་ལ་སོགས་པའི་གཞུང་གཅིག་འགྲེལ་པ་དོན་གསལ་ནང་ལ་དྲངས་པ་རེད། ཞོར་བྱུང་གི་ཚུལ་དུ། ད་འདི་དེ་ནས་ཁ་ཤས་ཀྱིས་བསྟན་བཅོས་རྩ་བའི་དགོངས་པ་ཡིན། སེང་གེ་བཟང་པོའི་རང་གཞུང་ཡིན་ཟེར། དེ་འདྲ་སྣ་ཚོགས་བཤད་ཀྱི་རེད་དེ། དེ་ཚོ་མ་རེད་ཟེར། རྣམ་པ་དང་ལམ་དང་གཞི་ཐམས་ཅད་ལ་སོགས་པའི་བཤད་རྒྱུའི་དོན་དག་དེ་བསྟན་བཅོས་རྩ་བའི་དགོངས་པ་ལ་ཡང་འགྲོ་གི་མི་འདུག་སེང་གེ་བཟང་པོའི་རང་གཞུང་ཡང་མ་རེད། ཨ་ནི་མཁས་པ་ཁ་ཤས་ཀྱིས་འགྲེལ་པ་བརྒྱབ་སྟངས་གསུམ་ཙམ་ཡོང་གི་འདུག་དེ་ཚོ་ཡང་ནོར་ཤག་ཟེར་བ་རེད། འོ་དེ་རེད། བྱས་ཙང་འདིའི་སྐབས་སུ་གཞན་ལུགས་དགག་རང་ལུགས་བཞག་རྩོད་པ་སྤོང་བ་གསུམ་གྱི་ཐོག་ནས་མཐའ་དཔྱད་པ་རེད། ད་དེ་ནི་ངེས་འབྱེད་ཡན་ལག་ནས་གསུངས་ཏེ་ཞེས་པའི་སྐབས་སུ་ཡང་མཐའ་དཔྱད་པ་ལ་ས་བཅད་གཉིས། ཕྱིར་མི་ལྡོག་པའི་རྟགས་ཀྱིས་མཚོན་པའི་གང་ཟག་ངོས་བཟུང་བ་ཟེར་ན། ཕྱིར་མི་ལྡོག་པའི་རྟགས་ཐོབ་མཁན་གྱི་གང་ཟག་དེ་ངོས་བཟུང་གི་ཡོད་རེད། ད་ཕྱིར་མི་ལྡོག་པའི་རྟགས་ཟེར་ན། གཙོ་བོ་སྤྲོས་བྲལ་བསྒོམས་ནས་བྱུང་བའི་ཤེས་རབ་དེས་རྐྱེན་བྱས་ནས་ཐོབ་པའི་ཡོན་ཏན་གཅིག་ཡིན་པ་གཞིར་བཞག་པའི་སྟེང་དུ། དེ་འདྲའི་ཡོན་ཏན་དེ་ཡོད་ན། ཡོད་མཁན་གྱི་གང་ཟག་དེ་མཐའ་གཅིག་ཏུ་སངས་རྒྱས་ས་ལ་ཁ་ཐུག་ཁོ་རང་འགྲོ་མཁན་ཡིན་པར་སྒྲུབ་ནུས་པའི་དེ་ནི་ནུས་པ་དེ་ལ་དེ་ནི་ཕྱིར་མི་ལྡོག་པའི་རྟགས་ཟེར་གྱི་ཡོད་རེད་ཟེར་བ་རེད། ད་དེ་འདྲའི་གི་ཕྱིར་མི་ལྡོག་རྟགས་ཡོད་མཁན་གྱི་གང་ཟག་ངོས་བཟུང་གི་ཡོད་རེད། བྱས་ཙང་ཕྱིར་མི་ལྡོག་པའི་རྟགས་ཀྱིས་མཚོན་པའི་གང་ཟག་ངོས་བཟུང་བ་ཟེར་ན། ཕྱིར་མི་ལྡོག་པའི་རྟགས་ཐོབ་པའི་གང་ཟག་དེ་སུ་ཡིན་ངོས་བཟུང་གི་ཡོད་རེད། དེ་ནས་ཕྱིར་མི་ལྡོག་པའི་རྟགས་ཀྱི་རང་བཞིན་གཏན་ལ་ཕབ་པ་ཟེར་དུས། དེ་ཕྱིར་མི་ལྡོག་པའི་རྟགས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་མེད་དེ་ཐག་བཅད་ཀྱི་ཡོད་རེད། ས་བཅད་གཉིས། མདོར་ན་ཕྱིར་མི་ལྡོག་པའི་རྟགས་ཟེར་མཁན་དེ་གཙོ་བོ་སྤྲོས་བྲལ་བསྒོམས་ནས་བྱུང་བའི་ཤེས་རབ་དེས་རྐྱེན་བྱས་ནས་ཡོན་ཏན་ཅིག་ཐོབ་ཀྱི་ཡོད་རེད། འདི་ཡོན་ཏན་དེ་ཐོབ་སོང་ན་ཡོན་ཏན་དེ་སུ་ལ་ཡོད་ན་ཡང་ཡོད་མཁན་གྱི་གང་ཟག་དེ་སངས་རྒྱས་ཀྱི་ས་ལ་ཤར་རྒྱག་ཁོ་རང་འགྲོ་མཁན་ཡིན་པར་སྒྲུབ་ཐུབ་པའི་ནུས་པ་ཅིག་རེད་འདུག་དེ་འདྲ་དེ་ལ་ཕྱིར་མི་ལྡོག་པའི་རྟགས་ཟེར་གྱི་རེད་ཟེར་བ་རེད། དེ་འདྲ་གཉིས་ཡོད་པ་ནང་ནས་དང་པོ། ཨ་ནི་ཕྱིར་མི་ལྡོག་པའི་རྟགས་ཀྱིས་མཚོན་པའི་གང་ཟག་ ངོས་བཟུང་བ་ལ་གཞན་ལུགས་དགག་པ་རང་ལུགས་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་གཞན་ལུགས་དགག་པ་ནི་ཟེར་བ་རེད། ཁ་ཅིག་ཕྱིར་མི་ལྡོག་པའི་རྟགས་ཐོབ་པས་མ་མཐའི་ས་མཚམས་ཐེག་ཆེན་སྦྱོར་ལམ་ནས་འཇོག་པ་མི་འཐད་ཟེར་ཏེ། སྤྱིར་བཏང་ནི། དེ་འདི་རེད། སྤྱིར་བཏང་ནི་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་གང་ཟག་དེ་ཐེག་ཆེན་སྦྱོར་ལམ་ཐོབ་མཁན་ཅིག་ནི་འགྲོ་དགོས་ཡོད་རེད། ཡིན་ནའི་ཁོས་འགྲིག་མི་འདུག་ཟེར་བ་འདི་ཁ་ཅིག་དེ། སྤྱིར་བཏང་ནམ་རྒྱུན་ནས་དེ་འདྲ་རེད། ནམ་རྒྱུན་ཡིན་ན་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་གང་ཟག་གིས་མ་མཐའི་ས་མཚམས་དེ་ཐེག་ཆེན་སྦྱོར་ལམ་ནས་ངོས་བཟུང་གི་ཡོད་རེད། ད་ཁོས་འགྲིག་མི་འདུག་ཟེར་གོ་རེད། ཕྱིར་མི་ལྡོག་པའི་རྟགས་ཐོབ་པའི་གང་ཟག་གིས་མ་མཐའི་ས་མཚམས་ཐེག་ཆེན་སྦྱོར་ལམ་ཐོབ་པ་ནས་འཇོག་པ་དེ་རྩ་བ་ནས་མི་འཐད་པར་ཐལ་ཟེར་གོ་རེད། ཁོའི་བསམ་བློའི་ནང་ན་འདི་ཡོད་རེད། ག་རེ་ཟེར་ན། དེ་ནས་ཐེག་པ་གཞན་ཐེག་དམན་ལ་རྩ་བ་ནས་འགྲོ་མ་དགོས་པར་མཐའ་གཅིག་ཏུ་སངས་རྒྱས་ས་ལ་ཤར་རྒྱག་ཁོ་རང་འགྲོ་མཁན་གྱི་གང་ཟག་ཅིག་ཐེག་ཆེན་ཚོགས་ལམ་ན་ཡོད་དེ་ཡོད་རེད། འདི་ལ་བསམ་བློ་བཏང་སོང་རེད། ཁོས་ཕྱིར་མི་ལྡོག་པ་ཚིག་ཕྱིར་མི་ལྡོག་པ་ཟེར་ཏེ་རྒྱབ་ཕྱིར་མི་ལྡོག་པ་ཟེར་ན་རྒྱབ་བཤིག་མི་ག་དེ་རེད། བསྐྱར་ལོག་མི་བྱེད་པ་ཟེར་ན་ང་ཚོ་ཕྱིར་མི་ལྡོག་པ་ཟེར་ན་བསྐྱར་ལོག་མི་བྱེད་པ། ད་ཁོ་ཤར་རྒྱག་ཁོ་རང་འགྲོ་གི་རེད་མ་གཏོགས་བསྐྱར་ལོག་མི་བྱེད་པ། ཡང་བསྐྱར་ཚུར་མི་ལོག་མཁན་དེ་ལ་ཕྱིར་མི་ལྡོག་པ་ཟེར་བ། བསྐྱར་ལོག་མི་བྱེད། བསྐྱར་ལོག་མི་བྱེད་པ་ཟེར་བསྐྱར་ལོག་བྱེད་ས་དེ་ཉན་ཐོས་ཀྱི་ས་དང་རང་རྒྱལ་གྱི་ས་རེད། བྱས་ཙང་ཁོས་ཐེག་ཆེན་ཚོགས་ལམ་ན་ཡོད་རེད་དེ་ཕྱིར་མི་ལྡོག་པའི་རྟགས་ཀྱི་གོ་བ་འདྲ་མ་ལེན་པ་རེད། ག་རེ་ཟེར་ན། ཐེག་ཆེན་ཚོགས་ལམ་ཐོབ་མཁན་གང་ཟག་གཅིག་ཡིན་པ་ལ། ཐེག་པ་གཞན་ཉན་ཐོས་དང་རང་རྒྱལ་ལྟ་བུ་ལ་རྩ་བ་རང་ནས་མ་འགྲོ་བར་ཤར་རྒྱག་སངས་རྒྱས་ས་ལ་འགྲོ་བའི་ཁྱབ་པ་ཡོད་མཁན་གྱི་གང་ཟག་གཅིག་ཐེག་ཆེན་ཚོགས་ལམ་ན་ཡོད་རེད། ད་འདི་ཕྱིར་མི་ལྡོག་པ་ད་རེད་དེ། ཡིན་ན་ཡང་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་གང་ཟག་ཡིན་པས་ཁྱབ་པ་ཡོད་མ་རེད། བྱས་ཙང་ཁོ་ཕྱིར་མི་ལྡོག་པའི་རྟགས་ཟེར་བ་དེ་གོ་བ་མ་བླངས་དུས། ཕྱིར་མི་ལྡོག་པ་རྐྱང་པ་ལ་གོ་བ་ལེན་སོང་རེད། ཕྱིར་མི་ལྡོག་པ་རྐྱང་པ་ལ་འདི། ཕྱིར་མི་ལྡོག་ན་ཕྱིར་མི་ལྡོག་པའི་གང་ཟག་ཡིན་ན་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་ཁྱབ་པ་ཡོད་མ་རེད། ཁོས་གི་འདི་འདྲ་ཅིག་བསམ་སོང་བ་རེད། ད་གང་ལྟར་འདི་རེད། ཐེག་ཆེན་ཚོགས་ལམ་གྱི་གནས་སྐབས་སུ། ཐེག་པ་གཞན་ཉན་ཐོས་དང་རང་རྒྱལ་ལྟ་བུ་ལ་འགྲོ་བའི་དེ་ནི་ཉེན་ཁ་རྩ་ནས་མེད་མཁན། ཤར་རྒྱག་ཁོ་རང་སངས་རྒྱས་ས་ལ་འགྲོ་བ་ངེས་ཅན་ཡིན་མཁན་གྱི་གང་ཟག་ཅིག་འདུག་ཟེར་བ་རེད། འདི་དེ་ནི་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་གང་ཟག་རེད་ཟེར་བ་རེད། ཁོས་འདི་ལབ་ཀྱི་ཡོད་རེད། ད་ཁོས་ལབ་ཡ་གཙོ་བོ་འདི་རེད། བྱས་ཙང་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་མ་མཐའི་ས་མཚམས་ཁྱོད་རང་གིས་ཐེག་ཆེན་སྦྱོར་ལམ་ཐོབ་པ་ནས་འཇོག་གི་འདུག་སྟེ། དེ་རྩ་བ་ནས་འཇོག་པ་མི་འཐད་པར་ཐལ་ཟེར་བ་རེད། ག་རེ་ཟེར་ན། ཐེག་པ་གཞན་གྱིས་བར་མ་ཆོད་པར་ཟེར་ན་ཉན་ཐོས་ཀྱི་ཐེག་པ་ལ་འགྲོ་མི་དགོས་མཁན། ཉན་ཐོས་ཀྱི་ཐེག་པ་ལ་འགྲོ་བའི་ཉེན་ཁ་མེད་མཁན། རང་རྒྱལ་གྱི་ཐེག་པ་ལ་འགྲོ་བའི་ཉེན་ཁ་མེད་མཁན། མདོར་ན་ཐེག་པ་གཞན་གྱིས་བར་མ་ཆོད་པར་ཤར་རྒྱག་རྫོགས་བྱང་སངས་རྒྱས་ཀྱི་གོ་འཕང་མཐའ་གཅིག་ཏུ་འགྲོ་ནས་བསྐྱར་ལོག་རྒྱབ་བཤིག་རྩ་ནས་མི་བྱེད་མཁན། མཐའ་གཅིག་ཏུ་སངས་རྒྱས་ས་ལ་ཡར་ཡར་འགྲོ་བར་ངེས་པའི་ཨ་ནི་ཐེག་ཆེན་ཚོགས་ལམ་པ། ཐེག་ཆེན་ཚོགས་ལམ་པ་ཡིན་མཁན་ནི་དབང་རྣོན་ཡིན་མཁན་དེ། ད་ཕྱིར་མི་ལྡོག་པའི་རྟགས་ཐོབ་པ་རེད་ཟེར་བ་རེད། ཕྱིར་མི་ལྡོག་པའི་རྟགས་ཐོབ་པ་རེད། ག་རེ་རེད་ཟེར་ན། དེ་འདྲའི་ཐེག་ཆེན་ཚོགས་ལམ་པ་དབང་རྣོན་དེ་རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པའི་རྟགས་ཐོབ་པ་རེད་ཟེར་བ་རེད། ད་འདི་ཁོ་རིགས་ཀྱི་སྟོབས་ཀྱིས། རིགས་ཟེར་ན་ཐེག་པ་ཆེན་པོའི་རིགས་རེད། ཐེག་པ་ཆེན་པོའི་རིགས་དེ་སེམས་བསྐྱེད་ལ་སོགས་པ་རེད། རིགས་ཀྱི་སྟོབས་ཀྱིས། ཨ་ནི་ཐེག་པ་ཆེན་པོའི་རིགས་ཀྱི། ཐེག་པ་ཆེན་པོའི་རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་གང་ཟག་རེད་ཟེར་བ་ལ་རྟགས་སྒྲུབ་སྒྲུབ་པ་རེད་ཁོས་ཀྱི། རིགས་ཀྱི་སྟོབས་ཀྱིས་ཟེར་ན་ཐེག་པ་ཆེན་པོའི་རིགས་ཀྱི་སྟོབས། སེམས་བསྐྱེད་ལ་སོགས་པའི་ཐེག་པ་ཆེན་པོའི་རིགས་ཀྱི་སྟོབས་ཀྱིས་ཨ་ནི་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་གང་ཟག་རེད་ཟེར་བ་རེད། མདོར་ན་ཕྱིར་མི་ལྡོག་པའི་རྟགས་ཐོབ་པའི། ཕྱིར་མི་ལྡོག་པའི་རྟགས་ཐོབ་མཁན་གྱི་མ་མཐའི་ས་མཚམས་ཁྱེད་རང་གིས་ཐེག་ཆེན་སྦྱོར་ལམ་ནས་འཇོག་གི་འདུག་སྟེ། ཐེག་ཆེན་སྦྱོར་ལམ་ལ་འཇོག་པ་རྩ་བ་ནས་མི་འཐད་པར་ཐལ་ཟེར་བ་རེད། དེ་ནས། ཐེག་ཆེན་ཚོགས་ལམ་ན་ཡང་ཕྱིར་མི་ལྡོག་པའི་རྟགས་ཐོབ་པ་ཅིག་ཡོད་པའི་ཕྱིར། དངོས་གནས་བྱས་ན་གོ་བདེ་པོ་བྱས་ན་འདི་བར་ལ་རྟགས་གཅིག་བྱས། འདི་ཚོ་ཚང་མ་རྟགས་སྒྲུབ་ལ་བཤད་ན་ཡག་པོ་འདུག་དཔེར་ན་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་མ་མཐའི་ས་མཚམས་ཐེག་ཆེན་སྦྱོར་ལམ་ནས་འཇོག་པ་མི་འཐད་པར་ཐལ། ཐེག་ཆེན་ཚོགས་ལམ་ནས་ཀྱང་ཕྱིར་མི་ལྡོག་པའི་རྟགས་ཐོབ་པ་ཅིག་ཡོད་པའི་ཕྱིར་ཏེ། ཐེག་ཆེན་ཚོགས་ལམ་གྱི་གནས་སྐབས་སུ་ཐེག་པ་གཞན་གྱི་བར་ཆད་མེད་པར། ཐེག་པ་གཞན་གྱི་ཉེན་ཁ་རྩ་ནས་མེད་པར། ཐེག་པ་གཞན་ལ་རྩ་ནས་འགྲོ་མི་དགོས་པར་ཤར་རྒྱག་རྫོགས་པའི་བྱང་ཆུབ་མཐའ་གཅིག་ཏུ་ཐོབ་པར་ངེས་པའི་ད་ལྟ་ཐེག་ཆེན་ཚོགས་ལམ་ཡིན་མཁན་དབང་རྣོན་དེ་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་ཕྱིར་ཏེ། དེ་འདྲའི་ཐེག་ཆེན་ཚོགས་ལམ་པ་དབང་རྣོན་དེས་ཐེག་པ་ཆེན་པོའི་རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པའི་རྟགས་ཐོབ་པ་ཡིན་པའི་ཕྱིར་ཏེ། ཁོ་ཤཱཀྱ་སངས་རྒྱས་ས་ལ་འགྲོ་མཁན་དེ་ཡིན་པའི་ཕྱིར་ཟེར་བ་རེད། ཐལ་འགྱུར་གཅིག་བཏང་པ་རེད། ད་འདི་བཞིན་བྱས་ཙང་དེ་ཡིན་དུས་ག་ལ་ས་མཚམས་འགྲིག་མི་འདུག་ཟེར་བ་རེད། ང་རང་ཚོ་གི་མ་ཁྱབ་པ་རེད། འདི་འདྲ་ཅིག་ཡོད་རེད། ག་རེ་ཟེར་ན། ཐེག་པ་གཞན་གྱིས་བར་མ་ཆོད་པར་རྫོགས་བྱང་ཐོབ་པར་ངེས་པའི་ཐེག་ཆེན་ཚོགས་ལམ་དབང་རྣོན་དེས་ཕྱིར་མི་ལྡོག་པའི་རྟགས་ཐོབ་ན། དེ་ནི་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་མ་མཐའི་ས་མཚམས་ཐེག་ཆེན་སྦྱོར་ལམ་ནས་འཇོག་པར་མི་འཐད་པའི་ཁྱབ་པ་མེད་པ་རེད། ཡང་ན་འདི་རེད། རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པའི་རྟགས་ཐོབ་ན། ཕྱིར་མི་ལྡོག་པའི་རྟགས་ཐོབ་པའི་ཁྱབ་པ་མི་འདུག་ཟེར་རྒྱུ་རེད། ད་དེ་འདྲའི་གོ་བདེ་པོ་བཟོས་ན། དཔེར་ན་རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པའི་རྟགས་ཐོབ་པ་དང་། ཕྱིར་མི་ལྡོག་པའི་རྟགས་ཐོབ་པ་གཉིས་པོ་དེ། དཔེར་ན་ངེས་འབྱེད་ཡན་ལག་ནས་བཟུང་ནས་ཞེས་པའི་སྐབས་ཀྱི་ཕྱིར་མི་ལྡོག་པའི་རྟགས་གཉིས་པོ་དེར་ཁྱད་པར་ཡོད་རེད་ཟེར་བ་རེད། བྱས་ཙང་ཐལ་འགྱུར་དང་པོ་དེ་ང་རང་ཚོར་མ་ཁྱབ་པ་རེད། དེའི་རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་རྟགས་ཐོབ་པའི་ཕྱིར་ཟེར་ན། ཐེག་ཆེན་ཚོགས་ལམ་དབང་རྣོན་དེའི་རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པའི་རྟགས་ཐོབ་ན། ཕྱིར་མི་ལྡོག་པའི་རྟགས་ཐོབ་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། ཐལ་འགྱུར་ལ་ཁྱབ་པ་མི་འདུག་ཟེར་བ་རེད། ཐལ་འགྱུར་གཅིག་བཏང་བ་རེད། ཡང་ཁོང་གིས་འདི་ལ་ཐལ་འགྱུར་ལྔ་བཏང་གི་འདུག་ས་མཚམས་གཏོར་ཡས་ཕྱིར། ཡང་ཁོང་གིས་ཐེག་ཆེན་ཚོགས་ལམ་གྱི་གནས་སྐབས་ན། གསེར་བཟང་པོ་ལྟ་བུའི་སེམས་བསྐྱེད་མེད་པར་ཐལ། མེད་པར་ཐལ། ཐེག་ཆེན་ཚོགས་ལམ་གྱི་གནས་སྐབས་དེ་ན་ཕྱིར་མི་ལྡོག་པའི་རྟགས་ཐོབ་པ་མེད་པའི་ཕྱིར་ཟེར་བ་རེད། འདི་ཡང་ང་རང་ཚོ་མ་ཁྱབ་པ་རེད། ཁོས་ཟེར་གྱི་འདུག་ཐེག་ཆེན་ད་ང་རང་ཚོའི་ལུགས་ལ་ཐེག་ཆེན་ཚོགས་ལམ་གྱི་གནས་སྐབས་སུ་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་རྟགས་རྩ་ནས་ཐོབ་རྒྱུ་མེད་པར་ཁས་ལེན་གྱི་རེད། མ་མཐའི་ས་མཚམས་དེ་སྦྱོར་ལམ་ནས། སྦྱོར་ལམ་པ་ཡིན་ན་ཡང་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་ཁྱབ་པ་དེ་ཡོད་མ་རེད་དེ། ཡིན་ན་ཡང་སྦྱོར་ལམ་ནས་འགོ་བཙུགས་ཀྱི་ཡོད་རེད། ད་ཁོས་གི་ཟེར་དུས་ཐེག་ཆེན་ཚོགས་ལམ་གྱི་གནས་སྐབས་ན་གསེར་བཟང་པོ་ལྟ་བུའི་སེམས་བསྐྱེད་མེད་པར་ཐལ། ཐེག་ཆེན་སྦྱོར་ལམ་གྱི་གནས་སྐབས། ཐེག་ཆེན་ཚོགས་ལམ་གྱི་གནས་སྐབས་དེ་ན་ཕྱིར་མི་ལྡོག་པའི་རྟགས་ཐོབ་པ་མེད་པའི་ཕྱིར་ཟེར་བ་རེད། ང་རང་ཚོ་འདི་ལ་ཡང་ཁྱབ་པ་མེད་ཟེར་བ་རེད། ག་རེ་ཟེར་ན། ཐེག་ཆེན་ཚོགས་ལམ་གྱི་གནས་སྐབས་དེ་ན་ཕྱིར་མི་ལྡོག་པའི་རྟགས་ཐོབ་པ་མེད་ན། ཐེག་ཆེན་ཚོགས་ལམ་གྱི་གནས་སྐབས་ན་གསེར་བཟང་པོ་ལྟ་བུའི་སེམས་བསྐྱེད་མེད་པས་མ་ཁྱབ་པ་རེད། ཅེས་ཐལ་འགྱུར་གཉིས་པ་དེ་ལ་ང་རང་ཚོ་མ་ཁྱབ་ཟེར། ཡང་ཁོས་ཐལ་འགྱུར་གསུམ་པ་རེད། དེ་ན་ཐེག་པ་གཞན་གྱིས་བར་མ་ཆོད་པར་རྫོགས་བྱང་ཐོབ་པ་མེད་པར་ཐལ་ཟེར་དུས། ཐེག་ཆེན་ཚོགས་ལམ་གྱི་གནས་སྐབས་དེ་ན་ཐེག་པ་གཞན་ཉན་ཐོས་དང་རང་རྒྱལ་ལྟ་བུ་གཞན་གྱིས་བར་མ་ཆོད་པར་རྫོགས་པའི་བྱང་ཆུབ་ཐོབ་པར་ངེས་པའི་གང་ཟག་ཅིག་མེད་པར་ཐལ། ཐེག་ཆེན་ཚོགས་ལམ་གྱི་གནས་སྐབས་དེ་ན་ཕྱིར་མི་ལྡོག་པའི་རྟགས་ཐོབ་པ་མེད་པའི་ཕྱིར་ཟེར་བ། འདི་ལ་ཡང་མ་ཁྱབ་པ་རེད། ཐེག་ཆེན་ཚོགས་ལམ་གྱི་གནས་སྐབས་དེ་ན་ཕྱིར་མི་ལྡོག་པའི་རྟགས་ཐོབ་པ་མེད་ན། ཨ་ནི་ཐེག་ཆེན་ཚོགས་ལམ་གྱི་གནས་སྐབས་དེ་ན་ཐེག་པ་གཞན་གྱིས་བར་མ་ཆོད་པར་རྫོགས་བྱང་ཐོབ་པར་ངེས་པ་མེད་པས་མ་ཁྱབ་པ་རེད། ག་རེ་ཟེར་ན། ཐེག་ཆེན་ཚོགས་ལམ་གྱི་གནས་སྐབས་སུ་ཐེག་པ་གཞན་གྱིས་བར་མ་ཆོད་པར་རྫོགས་བྱང་ཐོབ་པར་ངེས་པའི་གང་ཟག་ཅིག་ཡོད་ན་ཡང་དེ་ལ་ཕྱིར་མི་ལྡོག་པའི་རྟགས་ཡོད་དགོས་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། ཨ་ནི་ཐལ་འགྱུར་གསུམ་བྱུང་བར་གསུམ་ཆར་ད་མ་ཁྱབ་པ་རེད། འདིར་ང་རང་ཚོ་ལ་མ་ཁྱབ་ཆགས་པ་རེད། ཡང་ཐལ་འགྱུར་བཞི་པ་རེད། ཡང་ཁོས་དེ་རེད་ལབ་འདུག་ང་རང་ཚོ་གི་དེ་ནས་དེ་རེད། ག་སོ་ང་རང་ཚོ་ཡིན་ན་ནི་ད་ཕྱིར་མི་ལྡོག་པའི་རྟགས་ཐོབ་མཁན་དེ་སྦྱོར་ལམ་ནས་འགོ་བཙུགས་ཀྱི་ཡོད་རེད་དེ། སྦྱོར་ལམ་དབང་རྣོན་ལྟ་བུ་ཅིག་ལ་ངོས་བཟུང་གི་ཡོད་རེད་མ་གཏོགས་སྦྱོར་ལམ་ཡིན་ཚད་ཐམས་ཅད་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་ཁྱབ་པ་ཁས་ལེན་གྱི་ཡོད་མ་རེད། བྱས་ཙང་ཁོས་ཐལ་འགྱུར་བཏང་གི་ཡོད་རེད། བྱང་སེམས་སྦྱོར་ལམ་པ་དབང་རྟུལ་དང་བྱང་སེམས་སྦྱོར་ལམ་དབང་རྟུལ་གྱིས་ཕྱིར་མི་ལྡོག་པའི་རྟགས་མ་ཐོབ་པ་དེ་མི་འཐད་པར་ཐལ། ཁོ་ད་འགྲིག་མི་འདུག་ཟེར་བ་རེད། དཔེར་ན་ང་རང་ཚོ་གི་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་མ་མཐའི་ས་མཚམས་ནི་ཐེག་ཆེན་སྦྱོར་ལམ་ནི་རེད་དེ། ཡིན་ན་ཡང་སྦྱོར་ལམ་དབང་རྣོན་ལྟ་བུ་ཅིག་གིས་ཐོབ་དགོས་ཀྱི་ཡོད་རེད། བྱས་ཙང་དབང་རྟུལ་དབང་འབྲིང་གིས་ཐོབ་ཀྱི་ཡོད་མ་རེད། ད་ཁོས་དེ་འགྲིག་མི་འདུག་ཟེར་བ་རེད། དེ་རེད་བ། བྱང་སེམས་སྦྱོར་ལམ་པ་དབང་རྟུལ་དང་དབང་འབྲིང་གིས་ཕྱིར་མི་ལྡོག་པའི་རྟགས་མ་ཐོབ་པ་དེ་མི་འཐད་པར་ཐལ་ཟེར་བ་རེད། བྱང་སེམས་སྦྱོར་ལམ་པ་དེ་ཡིན་ན་དེ་ཐོབ་པས་ཁྱབ་པའི་ཕྱིར་ཟེར་ན། ཕྱིར་མི་ལྡོག་པའི་རྟགས་དེ་ཐོབ་པས་ཁྱབ་པ་ཡོད་པའི་ཕྱིར་ཏེ། བྱང་སེམས་སྦྱོར་ལམ་པ་དེ་ཡིན་ན། ཕྱི་ནང་གི་ཡོངས་འཛིན་གཉིས་ཀྱིས་ཟེར། ཕྱིའི་ཡོངས་འཛིན་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལྟ་བུ། ནང་གི་ཡོངས་འཛིན་ནི་སྙིང་རྗེ་དང་བྱང་ཆུབ་སེམས་དཔའ་ལྟ་བུ། ཕྱི་ནང་གི་ཡོངས་འཛིན་གཉིས་ཀྱིས་རོགས་པ་བྱས་ནས། དེ་ནི། དེ་འདྲའི་བྱང་སེམས་སྦྱོར་ལམ་པ་དེས་ཐེག་པ་གཞན་ཉན་ཐོས་དང་རང་རྒྱལ་དུ་མི་ལྟུང་བར་མཐའ་གཅིག་ཏུ་ཡོངས་སུ་འཛིན་པ་ཐེག་ཆེན་འབའ་ཞིག་ཏུ་འདོད་པས་ཁྱབ་པ་ཡིན་པའི་ཕྱིར་ཟེར་བ་རེད། འདི་ལ་ཡང་ཁྱབ་པ་ཡོད་མ་རེད། དེ་ག་རེ་ཟེར་ན། འདི་ལ་ཡང་ཁྱབ་པ་ཡོད་མ། ཁྱབ་པ་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནས་བྱང་སེམས་སྦྱོར་ལམ་པ་ཡིན་མཁན། ཕྱི་ནང་གི་ཡོངས་འཛིན་གཉིས་ཀྱིས་ཟིན་ན། ཟིན་མཁན། དེ་ནས་ཐེག་པ་གཞན་དུ་མི་ལྟུང་བ་ཡིན་ན་ཡང་། དེ་ནས་ ཕྱིར་མི་ལྡོག་པའི་རྟགས་ཐོབ་པའི་ཁྱབ་པ་མེད་ཟེར་རྒྱུ་རེད། བྱས་དེ་ཡིན་ན་ཟེར། དཔེར་ན་བྱང་སེམས་སྦྱོར་ལམ་པ་ཡིན་མཁན། ཕྱི་ནང་གི་ཡོངས་འཛིན་གཉིས་ཀྱིས་ཟིན་པ་ཡིན་མཁན། དེའི་རྐྱེན་གྱིས་ཐེག་པ་གཞན་དུ་མི་ལྟུང་ན་ཡང་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་ཁྱབ་པ་ཡོད་མ་རེད་ཟེར་རྒྱུ་རེད། ད་ཐལ་འགྱུར་འདི་ལ་ཡང་ཁྱབ་པ་མེད་པ་རེད། ཡང་ཁོང་གི་ཐལ་འགྱུར་ལྔ་པ་དེ་རེད། དེ་ཡིན་ན་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་ཁྱབ་པ་ཐལ་ཟེར་ན། བྱང་སེམས་སྦྱོར་ལམ་པ་དེ་ཡིན་ན་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་ཁྱབ་པ་ཡོད་པར་ཐལ། བྱང་སེམས་སྦྱོར་ལམ་པ་དེ་ཡིན་ན་ཐེག་པ་གཞན་གྱིས་བར་མ་ཆོད་པར་རྫོགས་པའི་བྱང་ཆུབ་ཐོབ་པའི་ཁྱབ་པ་ཡིན་པའི་ཕྱིར་ཟེར་ཐལ་འགྱུར་བཏང་བ་རེད། དེ་ལ་ཡང་རང་ལུགས་ལ་མ་ཁྱབ་ཟེར་རྒྱུ་རེད། དེ་ནས་བྱང་སེམས་སྦྱོར་ལམ་པ་ཡིན་ན་ཐེག་པ་གཞན་གྱིས་བར་མ་ཆོད་པར་རྫོགས་བྱང་ལ་འགྲོ་བས་ཁྱབ་པ་རེད་དེ། དེ་ལ་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་ཁྱབ་པ་མེད་ཟེར་རྒྱུ་རེད། རེད། དེ་རེད། བྱས་ཙང་ཐལ་འགྱུར་ལྔ་ཕྱིན་པར་ལྔ་ཆར་ཡང་མ་ཁྱབ་པ་རེད་དོ། དེ་ནི་ཐལ་བ་དང་པོ་ལ་ཟེར། ཐལ་བ་དང་པོ་དེ་རེད་བ། ཕྱིར་མི་ལྡོག་པའི་རྟགས་ཐོབ་པའི་མ་མཐའི་ས་མཚམས་ཐེག་ཆེན་སྦྱོར་ལམ་ནས་འཇོག་པ་མི་འཐད་པར་ཐལ། ཐེག་པ་གཞན་གྱིས་བར་མ་ཆོད་པར་རྫོགས་བྱང་ཐོབ་པར་ངེས་པའི་ཐེག་ཆེན་ཚོགས་ལམ་པ་དབང་རྣོན་དེས་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་ཕྱིར་ཏེ། ཐེག་ཆེན་ཚོགས་ལམ་པ་དབང་རྣོན་དེ་ཡི་རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་རྟགས་ཐོབ་པའི་ཕྱིར་ཞེས་ཐལ་འགྱུར་བཏང་བ་རེད། དེ་ཐལ་འགྱུར་དེ་ལ་ཁྱབ་པ་མི་འདུག་ཟེར། ཁྱེད་རང་ཐལ་འགྱུར་དེ་ལ་ཁྱབ་པ་ཡོད་མ་རེད་ཟེར་བ་རེད། ཁྱབ་པ་ཡིན་ན་ཨ་ནི་འདི་འདྲ་ཡོང་གི་རེད་ཟེར་བ་རེད། ཁྱབ་པ་ཡོད་པ་ཡིན་ན་ཨ་ནི་ཐལ་འགྱུར་ད་ལྟའི་ཐལ་འགྱུར་དེ་ལ་ལན་སྤྲད་དགོས་རེད་ཟེར། འོ་ན་རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པའི་བྱང་སེམས་ཡིན་ན་ཟེར་བ། ད་འདི་ལ་གཉིས་ཡོང་གི་རེད་བ། རྟགས་ཐོབ་པའི་རྐྱེན་གྱིས་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་རྐྱེན་གྱིས་ཕྱིར་མི་ལྡོག་པའི་བྱང་སེམས་ཆགས་འགྲོ་མཁན་གཅིག་དང་། ཐེག་པ་ཆེན་པོའི་རིགས་ཀྱི་སྟོབས་ཀྱིས་དེ་ནས་ཐེག་པ་ཆེན་པོའི་རིགས་ཀྱི་སྟོབས་ཀྱིས་དེ་ནས་ཕྱིར་མི་ལྡོག་པའི་ཆགས་འགྲོ་མཁན་གཉིས་ཡོང་གི་རེད། དཔེར་ན་སེམས་བསྐྱེད་ལ་སོགས་པའི་ཐེག་པ་ཆེན་པོའི་རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པའི་ཆགས་འགྲོ་བ་གཉིས་ཡོང་གི་རེད་བ། ད་ཁོ་རང་གི་ལྟར་ན་འདི་རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པའི་བྱང་སེམས་དེ་ཐེག་ཆེན་ཚོགས་ལམ་ན་ཡོད་རེད། ཡིན་ན་ཡང་ཕྱིར་མི་ལྡོག་པའི་བྱང་སེམས་དེ་ཐེག་ཆེན་ཚོགས་ལམ་ན་ཡོད་མ་རེད། ད་ཁྱེད་རང་ལྟར་བྱས་པས་ན་རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པའི་བྱང་སེམས་ཡིན་ན། ཕྱིར་མི་ལྡོག་པའི་རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པའི་བྱང་སེམས་ཡིན་ན། ངེས་འབྱེད་ཡན་ལག་ནས་གསུངས་ནས་ཞེས་སོགས་ཀྱི་སྐབས་སུ་བསྟན་པའི་ཕྱིར་མི་ལྡོག་པའི་བྱང་སེམས་ཡིན་དགོས་པས་ཁྱབ་པར་ཐལ་ཟེར་བ་རེད། དེའི་རྟགས་ཐོབ་ན་ཟེར། འདི་ལ་རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པ་དེའི་རྟགས་ཐོབ་ན་ཟེར་བ་དེ་མ་གཏོགས། ཕྱིར་མི་ལྡོག་པ་དེའི་རྟགས་ཐོབ་ན་ཟེར་ཟེར་གྱི་ཡོད་མ་རེད། འདི་ལ་དེའི་རྟགས་ཐོབ་ན་ཟེར། རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པ་དེའི་རྟགས་ཐོབ་ན། ཕྱིར་མི་ལྡོག་པའི་རྟགས་ཐོབ་པའི་ཁྱབ་པ་ཐལ་འགྱུར་དང་པོའི་སྐབས་སུ་ཁས་བླངས་པའི་ཕྱིར་ཟེར་བ། ད་རེས་ཁོས་ཀྱི་ཕྱིར་དེ་རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པའི་རྟགས་ཐོབ་པ་དང་ཕྱིར་མི་ལྡོག་པའི་རྟགས་ཐོབ་པ་གཉིས་ལ་ཁྱད་པར་ཡོད་རེད། བྱས་ཙང་རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པའི་རྟགས་ཐོབ་པ་དེ་ཐེག་ཆེན་ཚོགས་ལམ་ན་ཡོད་ཆོག་གི་རེད་དེ། ཕྱིར་མི་ལྡོག་པའི་རྟགས་ཐོབ་པ་དེ་ཐེག་ཆེན་ཚོགས་ལམ་ན་ཡོད་མ་རེད། གལ་སྲིད་ཁྱེད་རང་གིས་རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པའི་རྟགས་ཐོབ་པ་ལ་ཕྱིར་མི་ལྡོག་པའི་རྟགས་ཐོབ་པ་གཅིག་པ་བཟུང་གི་ཡོད་ན། རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པའི་བྱང་སེམས་དང་ཕྱིར་མི་ལྡོག་པའི་བྱང་སེམས་གཉིས་དེ་གཅིག་པ་ཡིན་དགོས་ཀྱི་རེད་ཟེར་བའི་དོན་དག་རེད། བྱས་ཙང་རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པའི་བྱང་སེམས་ཡིན་ན། ཕྱིར་མི་ལྡོག་པའི་བྱང་སེམས་ཡིན་དགོས་པས་ཁྱབ་པར་ཐལ། རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པའི་རྟགས། རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པ་དེའི་རྟགས་ཐོབ་ན་ཕྱིར་མི་ལྡོག་པའི་རྟགས་ཐོབ་པས་ཁྱབ་པ་ཁྱེད་རང་གིས་ཁས་བླངས་པའི་ཕྱིར་རྟགས་ཁས་ཟེར་བ་རེད། ད་འདོད་ན་ཟེར་དུས། དེ་རེད་བ། འདོད་ན་ཟེར་དུས་རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པའི་བྱང་སེམས་ཡིན་ན། ཕྱིར་མི་ལྡོག་པའི་བྱང་སེམས་ཡིན་དགོས་པར་ཐལ་ཟེར་ལོ། འདོད་དོ་ཟེར་བ་ཡིན་ན་ཟེར་བ་རེད། ཨ་ནི་རིགས་ཀྱི་སྟོབས་ཀྱིས་ཟེར་འདི་ལ་གཅིག་ཆད་པ་རེད་གསུངས་འདུག་མཁན་ཅིག་ད་འདི་གོ་རེ་སོ། རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པའི་བྱང་སེམས་ཡིན་ན་ཟེར་འདི་ཆད་པ་རེད་གསུངས་འདུག་ཕྱིར་མི་ལྡོག་པའི་བྱང་སེམས་ཡིན་ན་ཟེར་ཆད་སོང་བ་རེད། དེ་ནི། རིགས་ཀྱི་འདི་འདྲ་འགྲོ་གི་རེད་གསུངས་ནས། རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པའི་བྱང་སེམས་ཡིན་ན། ཕྱིར་མི་ལྡོག་པའི་དགེ་འདུན་ཡིན་པར་ཐལ། འདོད་པ་དེའི་ཕྱིར་ཟེར་འགྲོ་དགོས་རེད་གསུངས་འདུག་བྱས་ཙང་། ཕྱིར་མི་ལྡོག་པའི་བྱང་སེམས་ཡིན་ན་ཟེར་ཆད་སོང་བ་རེད། འདོད་ཟེར་བ་ཡིན་ན། འོ་ན་རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པའི་བྱང་སེམས་ཡིན་ན། ཨ་ནི་ཕྱིར་མི་ལྡོག་པའི་དགེ་འདུན་ཡིན་པར་ཐལ་ཟེར་འདི་ཁྱད་པར་ཡོད་རེད། རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པའི་བྱང་སེམས་ཡིན་ལ། ཕྱིར་མི་ལྡོག་པའི་དགེ་འདུན་ཡིན་མཁན་ཅིག་ཡོང་སྲིད། གཞི་མཐུན་ཡོང་སྲིད། གཞི་མཐུན་མེད་པ་དེ་འདྲ་ཡོང་གི་རེད། དཔེར་ན་ཕྱིར་མི་ལྡོག་པའི་དགེ་འདུན་ཡིན་པ་ལ་ངེས་པར་དུ་སྦྱོར་ལམ་ཐོབ་དགོས་ཀྱི་ཡོད་རེད། ཨ་ནི་རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པའི་བྱང་སེམས་ཡིན་ན། ཨ་ནི་སྦྱོར་ལམ་ཐོབ་དགོས་ཡས་ཡོད་མ་རེད། འདི་ལ་ཁྱད་པར་ཡོད་རེད། བྱས་ཙང་ད་ཡིན་འདོད་ཟེར་བ་ཡིན་ན་འདོད་ལན་སྤྲད་པ་ཡིན་ན་ཨ་ནི་རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པའི་བྱང་སེམས་དེ་ཕྱིར་མི་ལྡོག་པའི་དགེ་འདུན་ཡིན་པར་ཆགས་འགྲོ་གི་ཡོད་རེད། དེ་ཆགས་ན་དེ་ནས་འདི་ག་སོ་རེད། སྦྱོར་ལམ་ཐོབ་པ་ཅིག་ཆགས་འགྲོ་གི་ཡོད་རེད། བྱས་ཙང་དེ་ཡིན་དུས་ག་ན། དེ་རེད། དེ་རེད་བ། ག་སོ་རེད། རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པའི། རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པའི་བྱང་སེམས་ཡིན་ན། ཁྱོད་དེ་ནས་ཕྱིར་མི་ལྡོག་པའི་དགེ་འདུན་ཡིན་པར་ཐལ། ག་རེ་རེད་ཟེར་དུས་རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པའི་བྱང་སེམས་ཡིན་ན། ཕྱིར་མི་ལྡོག་པའི་བྱང་སེམས་ཡིན་དགོས་པར་འདོད་པ་དེའི་ཕྱིར་ཟེར་བ། ད་འདི་འདྲ་ཡོད་རེད། ཕྱིར་མི་ལྡོག་པའི་བྱང་སེམས་དང་གཅིག་ཕྱིར་མི་ལྡོག་པའི་དགེ་འདུན་དེ་ཚོ་གཅིག་པ་རེད་འདོད་རེད། དེ་རེད། ཕྱིར་མི་ལྡོག་པའི་བྱང་སེམས། ཕྱིར་མི་ལྡོག་པའི་དགེ་འདུན་དེ་ཚོ་གཅིག་པ་འདྲ་པོ་རེད་འདོད་རེད། དེ་ཚོ་གཅིག་པ་རེད་འདོད་རེད། སྦྱོར་ལམ་ནས་ཡར་བཞག་དགོས་རེད། ཡིན་ན་ཡང་ཕྱིར་མི་ལྡོག་པའི་དགེ་འདུན་ཡིན་ན། ཕྱིར་མི་ལྡོག་པའི་རྟགས་ཐོབ་པའི་ཁྱབ་པ་ཡོད་མ་རེད། བྱས་ཙང་རྦད་ཁ་ཁ་འདྲ་པོ་འགྲོ་གི་རེད། བྱས་ཙང་རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པའི་བྱང་སེམས་ཡིན་ན། ཨ་ནི་ཕྱིར་མི་ལྡོག་པའི་དགེ་འདུན་ཡིན་པར་ཐལ། རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པའི་བྱང་སེམས་ཡིན་ན། ཨ་ནི་ཕྱིར་མི་ལྡོག་པའི་བྱང་སེམས་ཡིན་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། ད་རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པའི་བྱང་སེམས་ཡིན་ན། ཕྱིར་མི་ལྡོག་པའི་དགེ་འདུན་ཡིན་པར་འདོད་དོ་ཟེར་ན། དེ་ལ་འདོད་ལན་སྤྲད་ནུས་ཀྱི་མ་རེད་ཟེར། འདོད་མི་ནུས་ཟེར། དེ་ལ་འདོད་ལན་སྤྲད་ཐུབ་ཡས་སྐོར་ཡོད་མ་རེད་ཟེར། རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པའི་བྱང་སེམས་ཡིན་ན། ཕྱིར་མི་ལྡོག་པའི་དགེ་འདུན་ཡིན་པར་ཐལ་ཟེར་ལ། འདོད་ལན་རྩ་བ་ནས་སྤྲད་མི་ནུས་ཏེ་ཟེར། རྒྱུ་མཚན་ག་རེ་རེད་ཟེར་དུས། རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པའི་བྱང་སེམས་ཡིན་མཁན། དཔེར་ན། ཐེག་པ་གཞན་གྱིས་བར་མ་ཆོད་པར་རྫོགས་བྱང་ཐོབ་པར་ངེས་པའི་ཐེག་ཆེན་ཚོགས་ལམ་པ་དབང་རྣོན་ལྟ་བུ་དེ། ད་དེ་ནས་ཕྱིར་མི་ལྡོག་པའི་དགེ་འདུན་རྩ་བ་ནས་ཆགས་ཀྱི་མ་རེད་ཟེར་བ་རེད། ག་རེ་རེད་ཟེར་དུས། ཁོ་གིས་དེ་ནས་ཐེག་ཆེན་སྦྱོར་ལམ་རྩ་བ་ནས་ཐོབ་མ་མྱོང་བ་རེད་ཟེར་བ་རེད། ག་རེ་ཟེར། ཁོ་ད་ལྟ་ཐེག་ཆེན་ཚོགས་ལམ་པ་རེད་དེ་བ་རེད། ཁྱད་པར་ཡོད་པ་ཡིན་ཏེ། དེ་ནས་ཕྱིར་མི་ལྡོག་པའི་དགེ་འདུན་གྱི་མ་མཐའི་ས་མཚམས་དེ་ཐེག་ཆེན་སྦྱོར་ལམ་དྲོད་ཙམ་ནས་འཇོག་དགོས་ཀྱི་རེད་ཟེར་བ་རེད། འཇོག་དགོས་ཀྱི་རེད། ཨ་ནི་ད་ལྟ་ཆོས་ཅན། ཕྱིར་མི་ལྡོག་པའི་དེ་ནས་བྱང་སེམས། ཕྱིར་མི་ལྡོག་པའི་རིགས་ཀྱི་སྟོབས་ཀྱིས་ཐོབ་པའི་ཕྱིར་མི་ལྡོག་པའི་བྱང་སེམས་དེ་ཚོགས་ལམ་ལ་ཡོད་རེད་མ་གཏོགས་ཐེག་ཆེན་སྦྱོར་ལམ་ལ་རྩ་ནས་ཡོད་མ་རེད་ཟེར་བ་རེད། འོ་དེ་རེད། ད་དེ་འདྲའི་ལ་དེ་ལ་ཐལ་འགྱུར་དེ་ལ་ཁ་ཅིག་ན་རེ་ཟེར། ད་དགོས་འདི་ཁྱབ་པ་མི་འདུག་ཟེར་བ། ད་དེ་ལ་ཁ་ཅིག་ན་རེ་ཟེར། ཁྱོད་རང་གི་ཐལ་འགྱུར་དེ། ད་ང་རང་ཚོ་ཐལ་འགྱུར་དེ་ལ་ཁོས་འདི་ལ་དེ་ལ་ཁ་ཅིག་ན་རེ། ང་རང་ཚོ་ཐལ་འགྱུར་དེ་ལ་ཁ་ཅིག་གིས་ཟེར་ན་ཁྱོད་རང་གི་ཐལ་འགྱུར་དེ་ལ་ཁྱབ་པ་མི་འདུག་ཟེར་བ་རེད། ག་རེ་རེད་ཟེར་དུས་ག་ལ། ག་རེ་རེད་ཟེར་དུས་ག་ལ། རིགས་ཀྱི་སྟོབས་ཀྱིས་ཐོབ་པའི་ཕྱིར་མི་ལྡོག་རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པའི་བྱང་སེམས་དེ་ཕྱིར་མི་ལྡོག་པའི་བྱང་སེམས་རེད་ཟེར། ད་དགོས་དེ་ནི་ཚིག་གི་རྩོད་པ་རྒྱག་དགོས་རེད། ག་རེ་ཟེར་ན་ང་རང་ཚོ་གི་རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པའི་བྱང་སེམས་དེ་ཕྱིར་མི་ལྡོག་པའི་བྱང་སེམས་མ་རེད་ཟེར་དགོས་རེད། ང་རང་ཚོ་ཁོས་གི་དེ་ནི་ཚིག་ལས་འཕྲོས་པའི་རྩོད་པ་རྒྱག་དགོས་རེད། ག་རེ་ཟེར་ན་དེ་ནི། ག་རེ་ཟེར་དུས་གང་ལ་ད་དེ་རེད་གོ། དེ་ཁོ་འདི་རུ་ང་ཚོ་ནམ་རྒྱུན་ལ་ལང་ལྡན་ཟེར་གི་དེ་གླང་ཆེན་ལྟ་བུ་ལ་ལབ་གི་ཡོད་རེད་བ། ལང་ལྡན་གླང་ཆེན་ལབ་གི་ཡོད་རེད་དེ། ཡང་ན་རྩོད་པ་བརྒྱབ་ན་ཨ་ནི་མི་ཆོས་ཅན། ལང་ལྡན་ཡིན་པར་ཐལ། ལག་པ་ཡང་ཡོད། རྐང་དེ་ནས་ལྡན་པ་ཡང་ཡིན་པའི་ཕྱིར། མི་ཆོས་ཅན། གླང་ཆེན་ཡིན་པ་དང་ལག་པ་ཡང་ཡོད། ལྡན་པ་ཡང་ཡིན་པའི་ཕྱིར་ཟེར། དེ་འདྲ་བོ་ཅིག་རྩོད་པ་རྒྱག་གི་ཡོད་རེད་ཁོ་གིས། ད་ང་རང་ཚོ་ད་ལྟ་རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པའི་བྱང་སེམས་དེ་ཕྱིར་མི་ལྡོག་པའི་བྱང་སེམས་མ་རེད་ཟེར་གི་རེད། འདི་ལ་ཁོ་གིས་དེ་ཁྱབ་པ་མི་འདུག་ཟེར་གི་རེད། ད་དེ་ལ་ཁ་ཅིག་ན་རེ་ཁྱབ་པ་མི། ག་རེ་ཟེར་ན། རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པའི་བྱང་སེམས་དེ་ཕྱིར་མི་ལྡོག་པའི་བྱང་སེམས་རེད་ཟེར་གི་རེད། དེ་དགོས་དེ་སྒྲུབ་ཀྱི་ཡོད་རེད། དེ་ཆོས་ཅན་ཟེར་ན་ད། རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པའི་བྱང་སེམས་དེ་ཆོས་ཅན་ཟེར་གི་རེད། ཁྱོད་ཕྱིར་མི་ལྡོག་པའི་བྱང་སེམས་ཡིན་པར་ཐལ། གནས་སྐབས་བླ་མེད་རྫོགས་པའི་བྱང་ཆུབ་ལ་ཕྱིར་མི་ལྡོག་པའི་ཕྱིར་མི་ལྡོག་པར་ངེས་པ་ཡང་ཡིན། བྱང་ཆུབ་སེམས་དཔའ་ཡང་ཡིན་པའི་གཞི་མཐུན་ཡིན་པའི་ཕྱིར་ཟེར་བ་རེད། ད་གཅིག་པ་རེད། མི་ཆོས་ཅན། ལང་ལྡན་ཡིན་པར་ཐལ། ལག་པ་ཡང་ཡོད། ལྡན་པ་ཡང་ཡིན་པའི་ཕྱིར་ཟེར་བ་དང་གཅིག་པ་རེད། འདི་ཁྱབ་པ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན་ཆོས་ཅན་དེ་བླ་མེད་རྫོགས་བྱང་ལས་ཕྱིར་མི་ལྡོག་པ་ཡིན་མཁན། བྱང་ཆུབ་སེམས་དཔའ་ཡིན་ན་ཡང་ཕྱིར་མི་ལྡོག་པའི་བྱང་སེམས་ཡིན་པའི་ཁྱབ་པ་ཡོད་མ་རེད་ཟེར། ཡང་ཐལ་འགྱུར་ཁྱབ་པ་མེད་པར་བཏང་བ་རེད། ཨ་ནི་བྱས་ཙང་དེ་ཆོས་ཅན་ཟེར་ན། རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པའི་བྱང་སེམས་དེ་ཆོས་ཅན། ཕྱིར་མི་ལྡོག་པའི་བྱང་ཆུབ་སེམས་དཔའ་ཡིན་པར་ཐལ། ཆོས་ཅན་དེ་གནས་སྐབས་བླ་མེད་རྫོགས་བྱང་ལས་ཕྱིར་མི་ལྡོག་པར་ངེས་པ་ཡང་ཡིན། ཆོས་ཅན་དེ་བྱང་ཆུབ་སེམས་དཔའ་ཡིན་པའི་གཞི་མཐུན་ཡིན་པའི་ཕྱིར་ཟེར་རྒྱུ་ན་དེ་ཡང་མ་ཁྱབ་ཟེར་བ་རེད། རྫོགས་བྱང་ལས་ཕྱིར་མི་ལྡོག་པ་ཡང་ཡིན། བྱང་ཆུབ་སེམས་དཔའ་ཡང་ཡིན་ན་ཡང་ཕྱིར་མི་ལྡོག་པའི་བྱང་སེམས་མི་ཁྱབ་པ་ཡོད་མ་རེད་ཟེར་བ། དེ་འདྲའི་ཁྱབ་པ་སྒྲིག་ཆོག་གི་ཡོད་པ་ཡིན་ན་ཧ་ཅང་ཐལ་འགྲོ་གི་རེད། དེ་འདྲའི་གཅིག་པ་གཅིག་རྐྱང་རེད་ཟེར། དེ་འདྲའི་ཁྱབ་པ་སྒྲིག་ཆོག་གི་ཡོད་པ་ཡིན་ན་ཨ་ནི་ཁྱོད་རང་ཉོན་ཨ་ཟེར། འོ་ན་བྱང་སེམས་སྦྱོར་ལམ་ཆོས་ཅན། སྐད་ཅིག་མའི་སྦྱོར་བ་ཡིན་པར་ཐལ། ཆོས་ཅན། བྱང་སེམས་ཀྱི་སྦྱོར་ལམ་དེ་དངོས་པོ་ཡིན་དུས་སྐད་ཅིག་མ་ཡང་ཡིན། ཆོས་ཅན། བྱང་སེམས་ཀྱི་སྦྱོར་ལམ་དེ་ཐེག་པ་ཆེན་པོའི་སྦྱོར་བ་ཡང་ཡིན་པའི་ཕྱིར། རྟགས་ཁྱབ་ཁས་ཟེར། འདོད་ན། བྱང་སེམས་སྦྱོར་ལམ་ཆོས་ཅན། རྒྱུན་མཐའི་ཡེ་ཤེས་ཡིན་པར་ཐལ། སྐད་ཅིག་མའི་སྦྱོར་བ་ཡིན་པའི་ཕྱིར། དེ་འདྲ་ཡོང་གི་རེད་ཟེར་བ་རེད། བྱས་ཙང་དཔེར་ན། བྱང་སེམས་ཀྱི་སྦྱོར་ལམ་དེ། དངོས་པོ་ཡིན་དུས་སྐད་ཅིག་མ་རེད། བྱང་སེམས་ཀྱི་སྦྱོར་ལམ་དེ་ཐེག་པ་ཆེན་པོའི་ཉམས་ལེན་ཡིན་དུས་སྦྱོར་བ་ཡང་རེད། ཡིན་ན་ཡང་སྐད་ཅིག་མ་ཡང་ཡིན། སྦྱོར་བ་ཡང་ཡིན་ན་སྐད་ཅིག་མའི་སྦྱོར་བ་ཡིན་པའི་ཁྱབ་པ་ཡོད་མ་རེད། དངོས་གནས་བྱས་ན་ཁྱེད་རང་ལ་ལྟ་ན་ད་དེ་ཁྱབ་པ་འགྲོ་གི་འདུག་ཟེར་བ་རེད། ཨ་ནི་ཐལ་འགྱུར་གཉིས་པ་རེད་བ། ཐལ་འགྱུར་གཉིས་པ་ལ། ཐལ་འགྱུར་གཉིས་པ་རེད། ཐེག་ཆེན་ཚོགས་ལམ་གྱི་གནས་སྐབས་ན་གསེར་བཟང་པོ་ལྟ་བུའི་སེམས་བསྐྱེད་མེད་པར་ཐལ། ཐེག་ཆེན་ཚོགས་ལམ་གྱི་གནས་སྐབས་དེ་ན་ཕྱིར་མི་ལྡོག་པའི་རྟགས་ཐོབ་པ་མེད་པའི་ཕྱིར་ཟེར་བ་ལ། ཁྱོད་རང་གི་ཐལ་འགྱུར་དེ་ལ་ཁྱབ་པ་ཡོད་མ་རེད་ཟེར། ཁྱབ་པ་ཡོད་ན་ཨ་ནི་ཁྱོད་རང་འདི་ལ་ཡང་ཁྱབ་པ་བཟོ་དགོས་རེད་ཟེར། གཅིག་པ་གཅིག་རྐྱང་བ་ན་ཁྱབ་པ་ཡོད་མ་རེད། ཁྱབ་ན། ཐེག་ཆེན་ཚོགས་ལམ་འབྲིང་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་ཡིན་ན་ཨ་ནི་གསེར་བཟང་པོ་ལྟ་བུའི་སེམས་བསྐྱེད་ཐོབ་པའི་ཁྱབ་པ་མེད་པར་ཐལ་ཟེར་བའི་དོན་དག་རེད། ཐེག་ཆེན་ཚོགས་ལམ་འབྲིང་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་ཡིན་ན་གསེར་བཟང་པོ་ལྟ་བུའི་སེམས་བསྐྱེད་ཐོབ་པས་མ་ཁྱབ་པ་ཡིན་པར་ཐལ། ཐེག་ཆེན་ཚོགས་ལམ་འབྲིང་པོ་དེ་ལ་གནས་པ་དེ་ཡིན་ན་དེ་ནི་ཕྱིར་མི་ལྡོག་པའི་རྟགས་ཐོབ་པས་མ་ཁྱབ་པའི་ཕྱིར་ཟེར་བ་རེད། འདོད་ན་ཟེར་དུས། དེ་ནས་ཐེག་ཆེན་ཚོགས་ལམ་འབྲིང་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་ཡིན་ན་གསེར་བཟང་པོ་ལྟ་བུའི་སེམས་བསྐྱེད་ཐོབ་པས་མ་ཁྱབ་པར་ཐལ་ཟེར་འདོད་དོ་ཟེར་བ་ཡིན་ན། འོ་ན་ཐེག་ཆེན་ཚོགས་ལམ་ཆུང་ངུ་ལ་གནས་པའི་བྱང་ཆུབ་སེམས་དཔའ་ཡིན་ན་ས་ལྟ་བུའི་སེམས་བསྐྱེད་ཐོབ་པས་མ་ཁྱབ་པར་ཐལ་ཟེར་བ་རེད། ག་རེ་ཟེར་ན། ཐེག་ཆེན་ཚོགས་ལམ་འབྲིང་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་ནི་གསེར་བཟང་པོ་ལྟ་བུའི་སེམས་བསྐྱེད་ཐོབ་པས་མ་ཁྱབ་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར། ད་འདོད་ན་ཟེར་དུས་ཚོགས་ལམ་ཆུང་ངུ་ཡིན་ན། ཚོགས་ལམ་ཆུང་ངུ་ལ་གནས་པའི་བྱང་ཆུབ་སེམས་དཔའ་ཡིན་ན་ས་ལྟ་བུའི་སེམས་བསྐྱེད་ཐོབ་པས་མ་ཁྱབ་པར་ཐལ་ཟེར་འདོད་དོ་ཟེར་བ་ཡིན་ན། དེ་ནི་འདི་ལ་ཧ་ཅང་ཐལ་གྱི་རེད་ཟེར། འདོད་ཟེར་བ་ཡིན་ན། འོ་ན་དེ་ཡིན་ན་ཟེར་ན། ཐེག་ཆེན་ཚོགས་ལམ་ཆུང་ངུ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཡིན་ན། འདུན་པ་དང་མཚུངས་ལྡན་གྱི་སེམས་བསྐྱེད་ཐོབ་པས་མ་ཁྱབ་པར་ཐལ་ཟེར་བ་རེད། ག་རེ་རེད་ཟེར་དུས་དེ་རེད་བ། དེ་མ་ཁྱབ་པར་ཐལ། ཐེག་ཆེན་ཚོགས་ལམ་ཆུང་ངུ་ལ་གནས་པའི་བྱང་ཆུབ་སེམས་དཔའ་ཡིན་ན་ས་ལྟ་བུའི་སེམས་བསྐྱེད་ཐོབ་པས་མ་ཁྱབ་པར་ཁྱེད་རང་ད་ལྟ་རང་ཁས་བླངས་པའི་ཕྱིར་ཟེར་བ། དེ་འདྲའི་སྐྱོན་ཡོད་རེད་ཟེར་བ། ད་དེ་ནི་ཐལ་འགྱུར་གསུམ་པ་དེ་ཡང་མ་ཁྱབ་པ་རེད། ཐལ་འགྱུར་གསུམ་པ་ཁོས་འདི་རེད་བ། ཐེག་ཆེན་ཚོགས་ལམ་གྱི་གནས་སྐབས་དེ་ན་ཐེག་པ་གཞན་གྱིས་བར་མ་ཆོད་པར་རྫོགས་བྱང་ཐོབ་པར་ངེས་པ་མེད་པར་ཐལ། ཐེག་ཆེན་ཚོགས་ལམ་གྱི་གནས་སྐབས་དེ་ན་ཕྱིར་མི་ལྡོག་པའི་རྟགས་ཐོབ་པ་མེད་པའི་ཕྱིར་ཟེར་ཐལ་འགྱུར་བཏང་པ་རེད། འདི་ལ་ཡང་ཁྱབ་པ་ཡོད་མ་རེད་ཟེར་བ་རེད། ཁྱབ་པ་ཡོད་མ་རེད། ཁྱབ་ཟེར་བ་ཡིན་ན་ཁྱོད་རང་འདི་ལ་ལན་ཁྱེར་ཤོག་ཟེར། ཁྱབ་ན་ཁྱབ་པ་ཡོད་མ་རེད། གལ་སྲིད་ཁྱབ་ན་འདི་ལ་ཡང་ཁྱབ་པ་ཡོད་རེད། འོ་ན་ཐེག་ཆེན་ལམ་མ་ཞུགས་ན། ཨ་ནི་ཐེག་པ་གཞན་ཉན་ཐོས་དང་རང་རྒྱལ་གྱིས་བར་མ་ཆོད་པར། བླ་མེད་རྫོགས་པའི་བྱང་ཆུབ་མཐའ་གཅིག་ཏུ་ཐོབ་པར་ངེས་པའི་གང་ཟག་ཅིག་རྩ་བ་ནས་མེད་པར་ཐལ་ཟེར་བ་རེད། ཐེག་ཆེན་ལམ་མ་ཞུགས་པ་དེ་ན་ཕྱིར་མི་ལྡོག་པའི་རྟགས་ཐོབ་པ་ཅིག་རྩ་བ་ནས་མེད་པའི་ཕྱིར་ཟེར་བ་རེད། ད་འདི་ལ་འདོད་ལན་སྤྲད་ཐུབ་ཀྱི་མ་རེད་ཟེར། ཡོད་དེ་ཡོད་རེད། ཐེག་པ་ཆེན་པོའི་ལམ་མ་ཞུགས་ན་ཐེག་པ་གཞན་གྱིས་བར་མ་ཆོད་པར་བླ་མེད་རྫོགས་བྱང་ལ་ཤར་རྒྱག་ཁོ་རང་འགྲོ་མཁན། ཐེག་པ་ཆེན་པོའི་རིགས་སྟོབས་ཀྱིས་ངེས་དེ་མཁན་ཅིག་ཡོད་དེ་ཡོད་རེད། བྱས་ཙང་དེར་ཐལ་འགྱུར་དེ་ལ་འདོད་མི་ནུས་ཟེར་ན། ལམ་མ་ཞུགས་ན་ཐེག་པ་གཞན་གྱིས་བར་མ་ཆོད་པར་བླ་མེད་བྱང་ཆུབ་ཐོབ་པར་ངེས་པའི་གང་ཟག་ཅིག་མེད་པར་ཐལ་ཟེར་ན། དེ་ལ་འདོད་ལན་སྤྲད་མི་ནུས་ཏེ་ཟེར། ག་རེ་ཟེར་དུས། དེ་ནས་ག་སོ་ན་ཐེག་པ་གཞན་ཉན་ཐོས་དང་རང་རྒྱལ་ལྟ་བུའི་གིས་བར་མ་ཆོད་ཟེར། དེ་འདྲའི་གི་ཉེན་ཁ་རྩ་ནས་མེད་མཁན་ཡིན་པ། མཐའ་གཅིག་ཏུ་བླ་མེད་རྫོགས་པའི་བྱང་ཆུབ་ཐོབ་པར་ངེས་པའི་བྱང་སེམས་ཚོགས་ལམ་པ་དེ་ཡི་དངོས་རྒྱུ་ནུས་པ་ཐོགས་མེད་དུ་གྱུར་པ་དེ་ཡིན་མཁན་ཐེག་པ་ཆེན་པོའི་ལམ་མ་ཞུགས་ཀྱི་གང་ཟག་ཅིག་མངོན་སུམ་དུ་ཡོད་པའི་ཕྱིར་ཟེར་བ། བྱས་ཙང་དེ་ཡིན་དུས་ཁྱབ་པ་ཡོད་མ་རེད་ཟེར་བ། ད་ཐལ་འགྱུར་བཞི་པ་རེད་བ། ཐལ་འགྱུར་བཞི་པ་རེད། ཐལ་འགྱུར་བཞི་པ་ཁོས་འདི་བཏང་གི་འདུག་བ། ག་སོ་རེད། ཐེག་ཆེན་སྦྱོར་ལམ་པ་དབང་རྟུལ་དང་ཐེག་ཆེན་སྦྱོར་ལམ་དབང་འབྲིང་ཕྱིར་མི་ལྡོག་པའི་རྟགས་མ་ཐོབ་པ་དེ་མ་འགྲིག་པར་ཐལ་ཟེར་བ། བྱང་སེམས་སྦྱོར་ལམ་པ་ཡིན་ན་ཕྱིར་མི་ལྡོག་པའི་རྟགས་ཐོབ་པས་ཁྱབ་པའི་ཕྱིར་ཏེ། བྱང་སེམས་སྦྱོར་ལམ་པ་དེ་ཡིན་ན་ཕྱི་ནང་གི་ཡོངས་འཛིན་གཉིས་ཀྱིས་ཐེག་པ་གཞན་དུ་མི་སྟོན་པར་ཡོངས་སུ་འཛིན་པས་ཁྱབ་པའི་ཕྱིར་ཟེར་བའི་ཐལ་འགྱུར་བཏང་པ་ལ་འདི་ཡང་མ་ཁྱབ་པ་རེད་ཟེར་བ། ཐལ་འགྱུར་མ་ཁྱབ་པ་རེད། ཁྱབ་ན་ཧ་ཅང་ཐལ་གི་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནས་དཔེར་ན་དེ་ཀ་སྦྱོར་ལམ་ཐོབ་ན། སྦྱོར་ལམ་ཐོབ་ན་ ཕྱིར་མི་ལྡོག་རྟགས་ཐོབ་པའི་ཁྱབ་པ་ཡོད་མ་རེད་ཟེར། དཔེར་ན་རྩེ་སྦྱོར་ཐོབ་ན་དེ་རྩེ་སྦྱོར་ཐོབ་མཁན་དེས་རྩེ་སྦྱོར་གྱི་རྟགས་12ཐོབ་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། ཁྱབ་པ་ཡོད་མ་རེད་ཟེར་བ་རེད། དཔེ་དེ་དང་གཅིག་པ་རེད། གལ་སྲིད་ཁྱབ་པ་ཡིན་ན་འོ་ན་རྩེ་སྦྱོར་ཐོབ་མཁན་གྱི་གང་ཟག་ཡིན། རྩེ་སྦྱོར་ཐོབ་ན་རྩེ་སྦྱོར་ཐོབ་མཁན་གྱི་གང་ཟག་དེས་རྩེ་སྦྱོར་གྱི་རྟགས་12མཐའ་གཅིག་ཏུ་ཐོབ་པའི་ཁྱབ་པ་ཐལ། རྩེ་སྦྱོར་དེ་ཐོབ་ན་དེ་ནས་རྩེ་སྦྱོར་ལ་གནས་མཁན་གང་ཟག་དེས་མཁྱེན་གསུམ་གྱི་བསྡུས་སྒོམ་རབ་ཏུ་གྱུར་པའི་བྱང་ཆུབ་སེམས་དཔའི་རྣལ་འབྱོར་དེ་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་མཐའ་གཅིག་ཏུ་ཐོབ་པའི་ཁྱབ་པ་ཡོད་པའི་ཕྱིར། དེ་འདིའི་གི་རྟགས་དང་ཐལ་བ་ཐམས་ཅད་ཀྱི་ཁྱབ་པ་ཁྱེད་རང་གིས་ཁས་བླངས་ཟེར་བ་རེད། ཁྱབ་པ་ཁས་ཟེར་དུས་རྩེ་སྦྱོར་དེ་ཐོབ་ན་མཁྱེན་གསུམ་བསྡུས་སྒོམ་རབ་ཏུ་གྱུར་པའི་བྱང་ཆུབ་སེམས་དཔའི་དེ་ནས་རྣལ་འབྱོར་ཐོབ་པས་ཁྱབ་ན། རྩེ་སྦྱོར་ཐོབ་ན་དེས་རྟགས་12ཐོབ་པའི་ཁྱབ་པ་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། དེ་རེད། འདོད་ཟེར་བ་ཡིན་ན་ཟེར་དུས་འདོད་ཟེར་ན་ཟེར་དུས་རྩེ་སྦྱོར་ཐོབ་ན་དེས་རྟགས་12ཐོབ་པའི་ཁྱབ་པ་ཡོད་པར་ཐལ་ཟེར། འདོད་དོ་ཟེར་བ་ཡིན་ན་འོ་ན། ཧ་ཅང་ཐལ་གྱི་རེད། འོ་ན་རྩེ་སྦྱོར་ཐོབ་པའི་གང་ཟག་ཡིན་ན་རྨི་ལམ་གྱི་གནས་སྐབས་སུ་ཡང་ཉན་ཐོས་ཀྱི་གོ་འཕང་ཐོབ་དགོས་བསམ་པ་ལྟ་བུ། རང་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་བསམ་པ་ལྟ་བུའི་ཉན་ཐོས་དང་རང་སངས་རྒྱས་ས་ལ་དེ་ནི་དགའ་བའི་སེམས་ནམ་ཡང་དེ་ནི་མི་སྐྱེ་བ་ཐོབ་པའི་ཁྱབ་པ་ཡོད་པར་ཐལ་ཟེར་བ་རེད། ག་རེ་ཟེར། རྩེ་སྦྱོར་ཐོབ་ན་རྩེ་སྦྱོར་ཐོབ་མཁན་དེས་རྩེ་སྦྱོར་གྱི་རྟགས་12ཐོབ་པའི་ཁྱབ་པ་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ། འདོད་ན་ཟེར་དུས་ཨ་ནི་དེ་ཐོབ་ན་རྨི་ལམ་གྱི་གནས་སྐབས་ན་ཡང་ཉན་ཐོས་དང་རང་སངས་རྒྱས་ས་ལ་དགའ་བའི་སེམས་མི་སྐྱེ་བ་ཐོབ་པའི་ཁྱབ་པ་ཐལ་ཟེར། འདོད་དོ་ཟེར་བ་ཡིན་ན་ཨ་ནི་རྩེ་སྦྱོར་ཐོབ་ན་རང་དོན་ཡིད་བྱེད་ཀྱི་བསམ་པ་ཟེར་ན་ང་རང་གི་ཆེད་དུ་འབྲས་བུ་རྫོགས། ང་རང་གི་ཆེད་དུ་འབྲས་བུ་ཉན་ཐོས་ཀྱི་འབྲས་བུ་ཐོབ་དགོས་བསམ་པ་ལྟ་བུ། ང་རང་གི་ཆེད་དུ་རང་རྒྱལ་གྱི་འབྲས་བུ་ཐོབ་དགོས་བསམ་པ་ལྟ་བུ་རང་དོན་ཡིད་བྱེད་ཀྱི་བསམ་པ་ནམ་ཡང་སྐྱེ་མི་སྲིད་པའི་ཁྱབ་པ་ཡོད་པར་ཐལ་ཟེར་བ་རེད། ག་རེ་ཟེར་དུས་དེ་ཐོབ་ན་རྨི་ལམ་གྱི་གནས་སྐབས་སུའང་ཉན་ཐོས་དང་རང་སངས་རྒྱས་ས་ལ་དགའ་བའི་སེམས་མི་སྐྱེ་བའི་ཁྱབ་པ་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་རེད། ད་བྱས་ཙང་དེ་ཡིན་དུས་ག་ན། སྤྱིར་བཏང་ནས་གནས་སྐབས་བླ་མེད་རྫོགས་བྱང་ལས་ཕྱིར་མི་ལྡོག་པའི་མི་ལྡོག་པ་ཙམ་ཐེག་ཆེན་ཚོགས་ལམ་ནས་ཡོད་རེད་དེ། ཡོད་རེད། ཡིན་ན་ཡང་ཕྱིར་མི་ལྡོག་པའི་དགེ་འདུན་ཡང་མ་རེད། ཕྱིར་མི་ལྡོག་པའི་བྱང་སེམས་ཡང་མ་རེད་ཟེར་བ། ཕྱིར་མི་ལྡོག་པའི་དགེ་འདུན་དུ་གྱུར་པ་དང་ཕྱིར་མི་ལྡོག་པའི་བྱང་སེམས་དུ་གྱུར་པ་མ་དེ་ས་མཚམས་ནས་ཐེག་ཆེན་སྦྱོར་ལམ་ནས་ཞོག་དགོས་ཀྱི་ཡོད་རེད། འདི་རེད་བ། དེ་རེད། ད་ཐལ་འགྱུར་ལྔ་པ། ཐལ་འགྱུར་ལྔ་པ་དེ་འདི་རེད་བ། ཁོ་གི་ཐལ་འགྱུར་ལྔ་པ་དེ་རེད། དེ་ནས། བྱང་སེམས་སྦྱོར་ལམ་པ་ཡིན་ན་ཕྱིར་མི་ལྡོག་པའི། ད་དེ་ཁོས་ཟེར་ཐལ་འགྱུར་ལྔ་པ་དེ་རེད། བྱང་སེམས་སྦྱོར་ལམ་པ་དེ་ཡིན་ན་ཕྱིར་མི་ལྡོག་པའི་བྱང་སེམས་ཡིན་དགོས་པར་ཐལ། དེ་ནས་དེ་རེད་བ། ག་སོ་རེད། བྱང་སེམས་སྦྱོར་ལམ་པ་དེ་ཡིན་ན་ཐེག་པ་གཞན་གྱིས་བར་མ་ཆོད་པར་རྫོགས་བྱང་ཐོབ་པས་ཁྱབ་པ་ཡིན་པའི་ཕྱིར་ཟེར་བ་དེའི་ཐལ་འགྱུར་ལྔ་པ་དེ་རེད། ཁོས་ཟེར་དུས་བྱང་སེམས་སྦྱོར་ལམ་པ་དེ་ཡིན་ན་ཕྱིར་མི་ལྡོག་པའི་བྱང་སེམས་ཡིན་དགོས་པར་ཐལ། བྱང་སེམས་སྦྱོར་ལམ་པ་དེ་ཡིན་ན་ཐེག་པ་གཞན་གྱིས་བར་མ་ཆོད་པར་རྫོགས་བྱང་ཐོབ་པས་ཁྱབ་པའི་ཕྱིར་ཟེར་བའི་ཐལ་འགྱུར་བཏང་པར་འདི་མ་ཁྱབ་པ་རེད་ཟེར་བ། ག་རེ་ཟེར་ན་བྱང་སེམས་སྦྱོར་ལམ་པ་ཡིན་མཁན་ཐེག་པ་གཞན་གྱིས་བར་མ་ཆོད་པར་རྫོགས་བྱང་ལ་འགྲོ་བས་ཁྱབ་ན་ཡང་ཕྱིར་མི་ལྡོག་པའི་བྱང་སེམས་ཡིན་པས་ཁྱབ་པ་ཡོད་མ་རེད་ཟེར་བ་རེད། གལ་སྲིད་ཁྱབ་ན་ཁྱེད་རང་འདི་ལ་ལན་ཁྱེར་ཤོག་ཟེར་བ་ན། ཐེག་ཆེན་སྦྱོར་ལམ་པ་ཡིན་ན་བསོད་ནམས། ཐེག་ཆེན་སྦྱོར་ལམ་ཡིན་ན་བསོད་ནམས་རྣམ་པར་འཕེལ་བའི་རྩེ་སྦྱོར་ཐོབ་པའི་ད་འདི། རྟགས་ཀྱིས་མཚོན་པའི་རྩེ་སྦྱོར། བརྟན་པས་མཚོན་པའི་རྩེ་སྦྱོར། བསོད་ནམས་རྣམ་པར་འཕེལ་བས་མཚོན་པའི་རྩེ་སྦྱོར་ཟེར་མཁན་དེ་འོག་ལ་ཡོང་གི་རེད། དེ་རེད། བསོད་ནམས་རྣམ་པར་འཕེལ་བ་ཟེར་དེ། འོ་ན་ཐེག་ཆེན་སྦྱོར་ལམ་ཡིན་ན་བསོད་ནམས་རྣམ་པར་འཕེལ་བའི་རྩེ་སྦྱོར་མཐའ་གཅིག་ཏུ་ཐོབ་པས་ཁྱབ་པར་ཐལ་ཟེར། ཐེག་ཆེན་སྦྱོར་ལམ་པ་དེ་ཡིན་ན་རང་རྒྱུ་རྩེ་སྦྱོར་གྱི་རྐྱེན་བྱས་ནས། བསོད་ནམས་རྣམ་པར་འཕེལ་བ་ཟེར། བསོད་ནམས་གོང་ནས་གོང་དུ་རྣམ་པར་འཕེལ། འདི་ལ་འཆད་པ་རེད་སོ། འདི་པར་བྱེད་ལ། བསོད་ནམས་རྣམ་པར་འཕེལ་བ་ཐོབ་པས་ཁྱབ་པའི་ཕྱིར། འཕེལ་བས་ཟེར་ཏེ་ས་དེ་ཐལ་བ་རེད་གསུངས་འདུག་མཁས་རྣམས་ཀྱིས། འཕེལ་བས་ཟེར་ཏེ་འཕེལ་བ། འཕེལ་བ་ཐོབ་པས་ཁྱབ་པའི་ཕྱིར་ཟེར། འའོ་ཐ་ན་ཐོབ་པ་ཐོབ་པ་ཟེར་བས། བྱས་ཙང་ཐེག་ཆེན་སྦྱོར་ལམ། བྱང་སེམས་སྦྱོར་ལམ་པ་དེ་ཡིན་ན་རང་རྒྱུ་རྩེ་སྦྱོར་གྱིས་བསོད་ནམས་རྣམ་པར་འཕེལ་བ་སང་བསོད་ནམས་དགེ་བ་གོང་ནས་གོང་དུ་འཕེལ་བ་ཐོབ་པས་ཁྱབ་པའི་ཕྱིར། བྱས་ཙང་དེ་ཡིན་དུས་འདི་ལ་ཁྱབ་པ་མི་འདུག་ཟེར་ན་དེ་གོང་དེ་ལ་ཁྱབ་པ་ཡོད་མ་རེད་ཟེར་བ་རེད། བྱས་ཙང་འདི་རེད་ཟེར་བ་ད་གྲུབ་འབྲས་འདྲ་པོ་དེ། བྱས་ཙང་ཁྱེད་རང་གིས་ཐལ་འགྱུར་ལྔ་བཏང་པ་རེད། དེ་ནས་ཐལ་འགྱུར་ལྔ་ཀར་ཡང་དེ་ནི་མ་ཁྱབ་པའི་ཐལ་འགྱུར་རྐྱང་རྐྱང་ཡིན་ཟེར་བ། ཡང་ཁ་ཅིག་འདི་འདྲ་ཟེར་གྱི་འདུག་མཁས་པ་ཁ་ཅིག་གིས། ཐེག་ཆེན་སྦྱོར་ལམ་པ་ཡིན་ན་ཕྱིར་མི་ལྡོག་པའི་ཁྱད་པར་ཟེར། ཁྱད་པར་དེ་མ་དག་པ་རེད་གསུངས་འདུག་མཁན་རིན་པོ་ཆེ། འདིའི་ཚབ་ལ་རྟགས་དགོས་རེད་ཟེར། ར་ཏ་བཏགས་རྟག་ག་ས་བཏགས། ཐེག་ཆེན་སྦྱོར་ལམ་པ་ཡིན་ན་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་ཁྱབ་པར་ཁས་བླངས་པ་ལ་ཟེར་བ་རེད། ད་འདིའི་སྐབས་སུ་མཁས་པ་ཁ་ཅིག་གིས་དམ་བཅའ་བཞག་པ་རེད། མཁས་པ་ཁ་ཅིག་གིས་དམ་བཅའ་ག་འདྲ་བཞག་པ་རེད། ཐེག་ཆེན་སྦྱོར་ལམ་པ་ཡིན་ནས་བཟུང་ནས་ཕྱིར་མི་ལྡོག་པའི་རྟགས་ཐོབ་པས་ཁྱབ་ཟེར་ནས་ངས་དམ་བཅའ་བྱེད་ཀྱི་ཡིན་ཟེར་གོ་རེད། འདི་ལ་གཞན་དག་གིས་སྐྱོན་བརྗོད་བྱེད་དགོས་རེད། འདིའི་སྐོར་ཤེས་དགོས་རེད། བྱས་ཙང་དམ་བཅའ་དེའང་མ་འགྲིག་པ་རེད་ལ་སྐྱོན་བརྗོད་བྱེད་མཁན་དེའང་མ་འགྲིག་པ་རེད། ང་རང་ཚོ་བྱས་ན། ཁ་ཅིག་གིས་བཤད་པའི་དམ་བཅའ་དེའང་ནོར་བ་རེད། གཞན་དག་སྐྱོན་བརྗོད་འདི་ལྟར་བྱས་ཏེ་ཟེར་སྐྱོན་བརྗོད་བྱེད་མཁན་དེའང་མ་འགྲིག་པ་ཆགས་པ་རེད། དེ་འདིར་མཁས་པ་ཁ་ཅིག་གིས་ཐེག་ཆེན་སྦྱོར་ལམ་ཡིན་ན་ཕྱིར་མི་ལྡོག་པའི་རྟགས་ཐོབ་པས་ཁྱབ་པར་ཁས་བླངས་པ་ལ་ཟེར་ན། ཁྱད་པར་ཟེར་ན་འདི་མ་དག་པ་རེད་གསུངས། ར་ཏ་བཏགས་རྟག་ག་ས་བཏགས། ཕྱིར་མི་ལྡོག་རྟགས་ཐོབ་པའི་ཁོས་ཀྱི་དམ་བཅའ་ལ་བྱང་སེམས་སྦྱོར་ཐེག་ཆེན་སྦྱོར་ལམ་པ་ཡིན་ན་ཕྱིར་མི་ལྡོག་པའི་རྟགས་ཐོབ་པས་ཁྱབ་ཟེར་ན་ངས་ཁས་ལེན་བྱེད་ཀྱི་ཡིན་ཟེར་གོ། འདི་ལ་གཞན་དག་གིས་སྐྱོན་བརྗོད་བྱེད་དགོས་རེད། འོ་འདི་སྐད་ཆ་རེད། དེ་ནས་ཐེག་ཆེན་སྦྱོར་ལམ་པ་ཡིན་ན་ཕྱིར་མི་ལྡོག་རྟགས་ཐོབ་པས་ཁྱབ་པ་ཁས་བླངས་པ་ལ་གཞན་དག་ནས་དེ་ནས་དམ་བཅའ་དེ་ལ་སྐྱོན་འདི་ལྟར་བརྗོད་དེ། ད་འདི་ལ་ཁ་ཅིག་འགྲིག་མི་འདུག་རྟགས་གསལ་བཏང་གི་འདུག་ཟེར་བ་རེད། ད་རྟགས་གསལ་བཏང་སྟངས་མ་འགྲིག་པ་རེད། རྟགས་གསལ་བཏང་སྟངས་ཡང་མ་འགྲིག་པ་ལ་རང་ལུགས་བཞག་སྟངས་ཡང་མ་འགྲིག་པ་རེད་དེ་རེད། རེད་དེ་ཁོས་ཀྱི་རྟགས་གསལ་འདི་རེད། འོ་ན་གཟུགས་ལ་སྲོག་ལ་ལྡོག་སོགས་རྟགས་ཞེས་པའི་གཞུང་འདི་ཟེར་བ་རེད། གཞུང་འདི་ཐེག་ཆེན་སྦྱོར་ལམ་པ་དབང་པོ་རྣོན་པོ་དབང་པོ་འབྲིང་དབང་པོ་རྟུལ་པོ་ཐམས་ཅད་ཀྱིས་ཕྱིར་མི་ལྡོག་པའི་རྟགས་ཐོབ་པས་ཁྱབ་པ་བསྟན་པར་ཐལ་ཟེར་བ་རེད། ད་འདི་ཕར་གཅིག་ཆད་པ་རེད་གསུངས་འདུག་རིང་པོ་ཅིག་དེ་བསྟན་པར་ཐལ་ད་རྟགས་ཆད་སོང་། ཐལ་བ་དེ་མ་རྟགས་ཆད་པ་རེད་གསུངས་འདུག་ག་རེ་ཟེར་ན། རྟགས་འདི་རེད་གསུངས། བྱང་སེམས་སྦྱོར་ལམ་པ་ཡིན་ན་ཕྱིར་མི་ལྡོག་པའི་རྟགས་ཐོབ་པས་ཁྱབ་པའི་ཕྱིར། འདི་ཆད་པ་རེད་གསུངས་འདུག་ད་འདི་བཙུགས་དགོས་ཀྱི་ས་རེད། བྱས་ཙང་འདི་རེད་བ། དེ་ནས་ཕྱིར་མི་ལྡོག་པའི་རྟགས་ཐོབ་པར་བསྟན་པར་ཐལ། བྱང་སེམས་སྦྱོར་ལམ་པ་ཡིན་ན་ཟེར་འདི་གོ་རེད། བྱང་སེམས་ཟེར་བྱང་སེམས་བྱས་དེ་སྦྱོར་ལམ་པ་ཡིན་ན་ཕྱིར་མི་ལྡོག་པའི་རྟགས་ཐོབ་པས་པ་ས་པས་ཁྱབ་པའི་ཕྱིར་ཟེར་བ་རེད། རྟགས་ཁས་བླངས་ཟེར་འགྲོ་རྒྱུ་རེད་གསུངས་འདུག་མཁན་རིན་པོ་ཆེ། ཨ་ནི་གཟུགས་ལ་སྲོག་ལ་ལྡོག་སོགས་རྟགས་ཞེས་པའི་གཞུང་འདིས། ཐེག་ཆེན་སྦྱོར་ལམ་པ་དབང་པོ་རྣོན་པོ་ཡིན་ནའི་རེད། དབང་པོ་འབྲིང་ཡིན་ནའི་རེད། རྟུལ་པོ་ཡིན་ནའི་རེད། གང་ལྟར། དབང་པོ་རྣོ་འབྲིང་རྟུལ་གསུམ་ཐམས་ཅད་ཀྱིས་ཕྱིར་མི་ལྡོག་པའི་རྟགས་ཐོབ་པ་བསྟན་པར་ཐལ་ཟེར་བ་རེད། བྱང་སེམས་སྦྱོར་ལམ་པ་ཡིན་ན་ཕྱིར་མི་ལྡོག་པའི་རྟགས་ཐོབ་པས་ཁྱབ་པའི་ཕྱིར། རྟགས་ཁྱོད་རང་གིས་ཁས་བླངས་ཟེར་བ་རེད། ད་འདོད་ན་ཟེར་དུས་ཨ་ནི་གཟུགས་ལ་སྲོག་ལ་ལྡོག་སོགས་རྟགས་ཞེས་པའི་གཞུང་དེ་ཐེག་ཆེན་སྦྱོར་ལམ་པ་དབང་པོ་རྣོ་འབྲིང་རྟུལ་གསུམ་ཐམས་ཅད་ཕྱིར་མི་ལྡོག་པའི་རྟགས་ཐོབ་པས་ཁྱབ་པར་ཐལ་ཟེར་ན་འདོད་དོ་ཟེར་བ་ཡིན་ན། ཨ་ནི་ཐེག་ཆེན་ད་དེ་འདྲ་ཁས་བླངས་ཁོ་གི་བསམ་ཚུལ་རེད། ཁོའི་བསམ་ཚུལ་འདི་རེད་དེ། ཁོའི་བསམ་ཚུལ་འདྲ་པོ་དེ། ཁོའི་བསམ་བློ་གཏོང་སྟངས་འདྲ་པོ་དེ། བྱང་སེམས་སྦྱོར་ལམ་དབང་པོ་རྣོན་པོ་གཅིག་གིས་ཕྱིར་མི་ལྡོག་པའི་རྟགས་ཐོབ་ཟེར་བ། དེ་ནས་བྱང་སེམས་དེ་རེད། ཁོས་གི་ཟེར་གི་རེད། ཁོའི་བསམ་ཚུལ་འདྲ་པོ་དེ། སྦྱོར་ལམ་ཚང་མ་གི་སྦྱོར་ལམ་ཚང་མ་གི་དེ་ནས་ཕྱིར་མི་ལྡོག་རྟགས་ཐོབ་པས་ཁྱབ་ན། མཐོང་ལམ་ཕྱིར་མི་ལྡོག་པའི་རྟགས་ཐོབ་པ་ཟུར་དུ་བཤད་དགོས་མི་འདུག་སྒོམ་ལམ་ཕྱིར་མི་ལྡོག་པའི་རྟགས་ཐོབ་པ་ཟུར་དུ་བཤད་དགོས་མི་འདུག་ཕྱིར་མི་ལྡོག་སྔ་མ་རྟགས་སྔ་མ་ནས་ཐོབ་ཐོབ་པ་རེད་ཟེར་བ་རེད། ཁོས་འདི་བསམ། ཁོས་རྟགས་གསལ་བཏང་ཡང་བསམ་བློ་འདི་རེད་དེ་རེད། བྱང་སེམས་ད་ལྟ་ཁོའི་བསམ་བློ་གཏོང་སྟངས་འདི་རེད་ཡོད་རེད། སྦྱོར་ལམ་ཕྱིར་མི་ལྡོག་པའི་རྟགས་ཐོབ་པ་གཅིག་དེ་ནས་སྒོམ་ལམ་ཕྱིར་མི་ལྡོག་པའི་རྟགས་ཐོབ་པ་གཅིག་མཐོང་ལམ་ཕྱིར་མི་ལྡོག་པའི་རྟགས་ཐོབ་པ་གཅིག་ཡོད་དུས། ཨ་ནི། སྦྱོར་ལམ་གྱི་སྐབས་སུ་མ་ཐོབ་པ་གཅིག་ཨ་ནི་མཐོང་ལམ་དུ་ཐོབ་དགོས་གཅིག་དེ་ནས་མཐོང་ལམ་གྱི་སྐབས་སུ་མ་ཐོབ་པ་གཅིག་སྒོམ་ལམ་གྱི་སྐབས་སུ་ཐོབ་དགོས་གཅིག་རེད་འདུག་བསམ་གྱི་ཡོད་རེད། གལ་སྲིད་སྦྱོར་ལམ་པ་དཔེར་ན་སྦྱོར་ལམ་པ་དེ་འདྲའི་རེད་བ། སྦྱོར་ལམ་དབང་པོ་རྣོན་པོ་ལྟ་བུ་གཅིག་གིས་སྦྱོར་ལམ་གྱི་སྐབས་སུ་ཐོབ། ཨ་ནི་སྦྱོར་ལམ་པ་དབང་པོ་འབྲིང་པོ། དེ་ནས་འབྲིང་པོ་ལྟ་བུ་ཡིན་ན་དེ་ནས་མཐོང་ལམ་གྱི་སྐབས་སུ་ཐོབ། སྦྱོར་ལམ་དབང་པོ་རྟུལ་པོ་ཡིན། སྦྱོར་ལམ་དབང་པོ་རྟུལ་པོ་དེ་གིས་དེ་ནས་སྒོམ་ལམ་གྱི་སྐབས་སུ་ཕྱིར་མི་ལྡོག་རྟགས་ཐོབ་ཀྱི་རེད་ཟེར། ཁོའི་བསམ་ཚུལ་འདི་འདྲ་ཡོད་རེད། ཁོའི་བསམ་ཚུལ་འདི་འདྲ་ཡོད་རེད། སྦྱོར་ལམ་པ་དབང་པོ་རྣོན་པོ་ད་ལྟ་སྦྱོར་ལམ་དབང་པོ་རྣོན་པོ་ཡིན་མཁན་དེ་སྦྱོར་ལམ་གྱི་སྐབས་སུ་ཕྱིར་མི་ལྡོག་རྟགས་ཐོབ་ཀྱི་རེད་བསམ་གྱི་ཡོད་རེད། དེ་ནས་ད་ལྟ་དེ་ནས་སྦྱོར་ལམ་པ་དབང་པོ་འབྲིང་ཡིན་མཁན་དེ། མ་འོངས་པ་ན་ཐེག་ཆེན་མཐོང་ལམ་གྱི་སྐབས་སུ་རྟགས་ཐོབ་ཀྱི་རེད་བསམ་གྱི་རེད། ད་ལྟ་སྦྱོར་ལམ་དབང་པོ་རྟུལ་པོ་ཡིན་མཁན་དེ། ཨ་ནི་མ་འོངས་པ་ན་སྒོམ་ལམ་ཐོབ་དུས་གཞི་ནས་ཕྱིར་མི་ལྡོག་རྟགས་ཐོབ་ཀྱི་རེད་མ་གཏོགས། ཨ་ནི་དེ་ནས་སྦྱོར་ལམ་ཐམས་ཅད་ཀྱི་རྟགས་ཐོབ་པའི་ཁྱབ་པ་ཡོད་མ་རེད་ཟེར། གལ་སྲིད་ཁྱབ་པ་ཁས་བླངས་ན། རྟགས་ཡོངས་རྫོགས་དེ་སྦྱོར་ལམ་གྱི་སྐབས་སུ་ཐོབ་ཚར་བ་རེད། དེ་ཐོབ་ཚར་ན་ཨ་ནི་སྦྱོར་ལམ་བཤད་པ་ལས་ལོགས་སུ་མཐོང་ལམ་ཕྱིར་མི་ལྡོག་རྟགས་ཐོབ་པ་དང་སྒོམ་ལམ་ཕྱིར་མི་ལྡོག་རྟགས་ཐོབ་པ་བཤད་དགོས་ཡ་མི་འདུག་བསམ་གྱི་ཡོད། ཁོས་ལྟ་ཚུལ་འདི་རེད། བྱས་ཙང་། ད་ཡིན་དུས་གཟུགས་ལ་སོགས་ལ་འདོད་སོགས་རྟགས་ཞེས་པའི་གཞུང་འདི། ཐེག་ཆེན་སྦྱོར་ལམ་པ་དབང་པོ་རྣོན་པོ། དབང་པོ་འབྲིང་། དབང་པོ་རྟུལ་པོ་གསུམ་པོ་ཐམས་ཅད་ཀྱིས་ཕྱིར་མི་ལྡོག་པའི་རྟགས་ཐོབ་པས་ཁྱབ་པར་ཐལ་ཟེར་བ། བྱང་སེམས་སྦྱོར་ལམ་པ་ཡིན་ན་ཕྱིར་མི་ལྡོག་པའི་རྟགས་ཐོབ་པས་ཁྱབ་པའི་ཕྱིར་རྟགས་ཁས་བླངས་འདོད་ཟེར་བ་ཡིན་ན། ཨ་ནི་ཐེག་ཆེན་མཐོང་ལམ་པ་དང་ཐེག་ཆེན་སྒོམ་ལམ་པ་ཕྱིར་མི་ལྡོག་རྟགས་ཐོབ་པར་ལོགས་སུ་མངོན་རྟོགས་རྒྱན་དུ་བསྟན་པ་ལ། ལོགས་སུ་ཟུར་དུ་བསྟན་པ་ལ་དགོས་པ་མེད་པར་ཐལ་ཟེར་བ་རེད། ཐེག་ཆེན་སྦྱོར་ལམ་པ་དབང་པོ་རྣོ་འབྲིང་རྟུལ་གསུམ་ཐམས་ཅད་ཀྱིས་ཕྱིར་མི་ལྡོག་རྟགས་ཐོབ་པར་འདོད་པའི་ཕྱིར་ཟེར་བ་རེད། ཁྱབ་སྟེ་ཟེར་དུས། ཁྱབ་སྟེ་ཟེར་དུས་འདི་རེད། ག་སོ་རེད། སྦྱོར་ལམ་པ་དབང་པོ་རྣོ་འབྲིང་རྟུལ་གསུམ་ཐམས་ཅད་ཀྱིས་ཕྱིར་མི་ལྡོག་རྟགས་ཐོབ་པས་ཁྱབ་ན། ཐེག་ཆེན་མཐོང་ལམ་པ་དང་ཐེག་ཆེན་སྒོམ་ལམ་པ་ཕྱིར་མི་ལྡོག་པ་རྟགས་ཐོབ་པ་ལོགས་སུ་བསྟན་དགོས་པའི་ཁྱབ་པ་མེད་པ། ཁྱབ་པ་དགོས་པ་མེད་པའི་ཁྱབ་པ་ཡིན་ཏེ་ཟེར། ད་ཁྱབ་སྟེ་ཟེར་དུས་འདི་རེད་བ། ད་སྦྱོར་ལམ་དབང་པོ་རྣོ་འབྲིང་རྟུལ་གསུམ་ཐམས་ཅད་ཀྱིས་ཕྱིར་མི་ལྡོག་རྟགས་ཐོབ་ན། ཨ་ནི་ཐེག་ཆེན་མཐོང་ལམ་དང་ཐེག་ཆེན་སྒོམ་ལམ་པ་ཕྱིར་མི་ལྡོག་རྟགས་ཐོབ་པའི་སྐོར་ཟུར་དུ་བཤད་དགོས་ཡ་མེད་པའི་ཁྱབ་པ་ཡིན་ཏེ་ཟེར། ད་འདི་རྒྱུ་མཚན་འདི་རེད། བཤད་དགོས་མེད་རྒྱུ་མཚན་རོགས་དེ། སྔ་མ་དེ་ཐམས་ཅད་ཀྱིས་ཟེར། སྔ་མ་ཟེར་ན་སྦྱོར་ལམ་རེད། སྔ་མ་ཐེག་ཆེན་སྦྱོར་ལམ་དབང་པོ་རྣོན་པོ་འབྲིང་རྟུལ་པོ་དེ་ཐམས་ཅད་ཀྱིས་ཕྱིར་མི་ལྡོག་པའི་རྟགས་ཐོབ་པར་ངེས་ན། ཕྱི་མ་དེ་ནས་ཐེག་ཆེན་མཐོང་ལམ་དང་ཐེག་ཆེན་སྦྱོར་ལམ་གཉིས་པོའང་ཕྱིར་མི་ལྡོག་པའི་རྟགས་ཐོབ་པ་དེར་ངེས་དགོས་པའི་ཁྱབ་པ་རེད་ཟེར་བ་རེད། དཔེ་འདི་རེད། ཁོས་ཟེར་གྱི་རེད། དེ་ནས་སྦྱོར་ལམ་གྱི་སྐབས་སུ་ཕྱིར་མི་ལྡོག་པའི་རྟགས་ཐོབ་ན། ད་ག་རང་གི་མཐོང་ལམ་གྱི་སྐབས་སུ་ཕྱིར་མི་ལྡོག་རྟགས་ཐོབ་པ་ངེས་ཚར་བ་རེད། མཐོང་ལམ་གྱི་གནས་སྐབས་སུ་ཕྱིར་མི་ལྡོག་སྒོམ་ལམ་གྱི་ཕྱིར་མི་ལྡོག་རྟགས་ཐོབ་པར་ངེས་ཚར་བ་རེད། ངེས་ཚར་ན་དེ་ཡང་བསྐྱར་བཤད་དགོས་གལ་ཡོད་མ་རེད་ཟེར་བ་རེད། ཞེས་བཀག་ནས་ཟེར་བ་རེད། རང་ལུགས་ལ་ཨ་ནི་ཕྱིར་མི་ལྡོག་པའི་རྟགས་ཀྱིས་མ་དེད་ས་མཚམས་དབང་པོའི་རིམ་པ་དང་མཐུན་པར་ལམ་གསུམ་ལ་རིམ་བཞིན་འཇོག་གོ་ཟེར། ད་འདི་རེད། ཁོས་ཀྱི་བསམ་ཚུལ་འདི་རེད། དེ་ནས་ད་ལྟ་ཐེག་པ་ཆེན་པོའི་སྦྱོར་ལམ་དབང་རྣོན་ཡིན་ན། སྦྱོར་ལམ་གྱི་སྐབས་སུ་ཡང་ཐེག་པ་ཆེན་ཕྱིར་མི་ལྡོག་རྟགས་ཐོབ། ད་ལྟ་སྦྱོར་ལམ་དབང་པོ་འབྲིང་པོ་ཡིན་མཁན་དེ་མ་འོངས་པ་ན་ཐེག་ཆེན་མཐོང་ལམ་ཐོབ་ན་གཞི་ནས་ཕྱིར་མི་ལྡོག་རྟགས་ཐོབ། དེ་ནས་ད་ལྟ་ཐེག་ཆེན་སྦྱོར་ལམ་པ་དབང་རྟུལ་ཡིན་ན་མ་འོངས་པ་ན་ཐེག་ཆེན་སྒོམ་ལམ་ཐོབ་དུས་གཞི་ནས་ཕྱིར་མི་ལྡོག་རྟགས་ཐོབ་ཀྱི་རེད་ཟེར་བ། དེ་འདྲ་བྱེད་དུས་དབང་པོའི་རིམ་པ་དང་བསྟུན་ནས་དབང་པོ་རྣོན་པོ་འབྲིང་རྟུལ་པོ་གསུམ་དེ་མཐོང་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་གསུམ་ལ་རིམ་པ་བཞིན་དུ་འཇོག་དགོས་ཀྱི་རེད་མ་གཏོགས། ཨ་ནི་སྦྱོར་ལམ་གྱི་སྐབས་སུ་སྦྱོར་ལམ་པ་ཚང་མ་གི་ཕྱིར་མི་ལྡོག་རྟགས་ཐོབ་ན། ཨ་ནི་ད་ག་རང་གིས་གོ་ཆོད་ཚར་བ་རེད། དེ་ནི་མཐོང་ལམ་དེ་ཕྱིར་མི་ལྡོག་པ་ཧ་གོ་ཚར་རེད། སྒོམ་ལམ་དེ་ཕྱིར་མི་ཧ་གོ་ཚར་རེད། ཧ་གོ་ན་ཡང་བསྐྱར་བཤད་དགོས་ཡོད་མ་རེད་ཟེར་བ་རེད། ཨ་ནི་བྱས་ཙང་ཕྱིར་མི་ལྡོག་པའི་རྟགས་ཐོབ་པས་མ་དེད་ས་མཚམས། དབང་པོ་རྣོན་པོ་འབྲིང་རྟུལ་པོའི་རིམ་པ་དང་མཐུན་པར། རྣོན་པོ་དེ་སྦྱོར་ལམ་གྱི་སྐབས་སུ། འབྲིང་དེ་མཐོང་ལམ་གྱི་སྐབས་སུ། རྟུལ་པོ་དེ་སྒོམ་ལམ་གྱི་སྐབས་སུ། ཨ་ནི་ཕྱིར་མི་ལྡོག་རྟགས་ཐོབ་པ་ཡིན་དུས་དབང་པོའི་རིམ་པ་དང་མཐུན་པར་ལམ་གསུམ་ལ་རིམ་པ་བཞིན་འཇོག་ཅེས་ཟེར་རོ་ཟེར་བ་དེ་འདྲ་ལབ་ཀྱི་འདུག་ཟེར་བ་རེད། ད་འདི་འགྲིག་མི་འདུག་གསུངས་པ་རེད། དེ་ནི་དམ་བཅའ་དེ་ཡང་འགྲིག་ཡོད་མ་རེད་ལ། ཨ་ནི་རྟགས་གསལ་བཏང་མཁན་དེ་ཡང་འགྲིག་ཡོད་མ་རེད་ལ། རྟགས་གསལ་བཏང་མཁན་རང་ལུགས་བཞག་སྟངས་དེ་ཡང་འགྲིག་ཡོད་མ་རེད། མ་འགྲིག་པ་གསུམ་བྱུང་བ་འདིའི་སྐབས་སུ་དམ་བཅའ་དེ་ཡང་མ་འགྲིག་པ་རེད་ལ། དམ་བཅའ་མ་འགྲིག་པ་ལ་རྟགས་གསལ་བཏང་མཁན་ཁོ་ཡང་མ་འགྲིག་པ་རེད་ལ། རྟགས་གསལ་བཏང་མཁན་ཁོ་རང་གི་རང་ལུགས་ཀྱི་དམ་བཅའ་དེ་ཡང་མ་འགྲིག་པ་རེད་ཞེས་ཟེར་རོ། འོ་ན་གཟུགས་ལ་སོགས་ལ་འདོད་སོགས་རྟགས་ཞེས་སོགས་ཀྱི་གཞུང་དེས་བྱང་སེམས་སྦྱོར་ལམ་པ་དབང་པོ་རྣོན་པོ་ཐམས་ཅད་ཀྱིས་ཟེར། ད་ཁོས་འདི་རེད། ཡང་ཁོ་གིས་ག་རེ་ཁས་ལེན་པ་རེད་ཟེར། ཁོས་ནོར་ཡང་འདི་ཁས་ལེན་པ་རེད། བྱང་སེམས་སྦྱོར་ལམ་པ་དབང་རྣོན་ཐམས་ཅད་ཀྱིས་ཕྱིར་མི་ལྡོག་རྟགས་ཐོབ་པའི་ཁས་བླངས་སོང་། དེ་མ་བྱུང་བ་རེད། ག་རེ་ཟེར་ན་ང་རང་ཚོའི་ལུགས་སྲོལ་ལ་ཕྱིར་མི་ལྡོག་པའི་རྟགས་ཐོབ་པས་མ་དེད་ས་མཚམས་སྦྱོར་ལམ་ནས་ཡིན་ཟེར་གྱི་རེད། དེ་ཡང་སྦྱོར་ལམ་དབང་རྣོན་ལ་ཡིན་ཟེར་གྱི་རེད། དབང་རྣོན་ཚང་མ་གིས་ཕྱིར་མི་ལྡོག་རྟགས་ཐོབ་པའི་ཁྱབ་པ་ཁས་ལེན་གྱི་ཡོད་མ་རེད། ད་ཁོ་གིས་ག་རེ་ནོར་སོང་རེད་ཟེར་ན། སྦྱོར་ལམ་དབང་རྣོན་ཡོངས་རྫོགས་ཀྱིས་ཕྱིར་མི་ལྡོག་རྟགས་ཐོབ་པའི་ཁྱབ་པ་ཁས་བླངས་སོང་བ་རེད། དེ་མ་བྱུང་བ་རེད། འོ་ན་གཟུགས་ལ་སོགས་ལ་འདོད་སོགས་རྟགས་ཞེས་སོགས་ཀྱི་གཞུང་དེས་བྱང་སེམས་སྦྱོར་ལམ་པ་དབང་པོ་རྣོན་པོ་ཐམས་ཅད་ཀྱིས་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་ཁྱབ་པ་བསྟན་པར་ཐལ་ཟེར་བ་རེད། ག་རེ་ཟེར་ན་བྱང་སེམས་སྦྱོར་ལམ་པ་དབང་རྣོན་ཡིན་ན་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་ཁྱབ་པ་ཁྱེད་རང་གིས་ཁས་བླངས་པའི་ཕྱིར་རྟགས་ཁྱབ་གཉིས་ཀར་ཁས་བླངས་ཟེར་བ་རེད། འདོད་ན་ཟེར་དུས་ཨ་ནི། གཟུགས་ལ་སོགས་ལ་འདོད་སོགས་རྟགས་ཞེས་པའི་གཞུང་དེས་བྱང་སེམས་སྦྱོར་ལམ་དབང་པོ་རྣོན་པོ་ཐམས་ཅད་ཀྱིས་ཕྱིར་མི་ལྡོག་རྟགས་ཐོབ་པར་བསྟན་པར་ཐལ་ཟེར་ན་འདོད་དོ་ཟེར་བ་ན་རེ་ཞིག་སོང་ཟེར། ད་དང་པོ་སྒུག་ཟེར་བ་རེད། འདོད་ན་ཨ་ནི་གཞུང་དེས་ཟེར་ན་གཟུགས་ལ་སོགས་ལ་འདོད་སོགས་རྟགས་ཞེས་པའི་གཞུང་དེས་ཨ་ནི་སྦྱོར་ལམ་དྲོད་ལ་གནས་པའི་སྦྱོར་ལམ་དཔེར་ན་སྦྱོར་ལམ་དྲོད་དེ་རེད་བ། མ་རེད། ད་འདི་རྟགས་གསལ་དེ་འདི་རེད་འདུག་ག་སུ་རེད། ནོར་ཟེར། ད་ལྟ་གོང་ལ་ང་ཚོ་འདི་བྱས་པ། ང་རང་ཚོའི་ལུགས་སྲོལ་ལ་བྱང་སེམས་སྦྱོར་ལམ་པ་དབང་རྣོན་ཚང་མ་ལ་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་ཁྱབ་པ་ཡོད་མ་རེད་ཟེར་དེ་བཤད་སྟངས་ནོར་བ་ཡིན་ས་འགྲིག་མི་འདུག་རྟགས་གསལ་གཏོང་སྟངས་འདི་དེ་རྟགས་ཁོ་འདི་རྟགས་གསལ་གཏོང་སྟངས་ཀྱི་བྱུང་སོང་རེད། ཁོས་གི་ཟེར་དུས་གོ་ལ། བྱང་སེམས་སྦྱོར་ལམ་ཁོས་གི་ཟེར་དུས་བྱང་སེམས་སྦྱོར་ལམ་ཚང་མ་ལ་ཕྱིར་མི་ལྡོག་པའི་རྟགས་ཐོབ་པས་ཁྱབ་ན། དེ་ནི། མཐོང་ལམ་པ་ལ་ཕྱིར་མི་ལྡོག་རྟགས་ཐོབ་པའི་ཐོབ་ཚུལ་ཟུར་དུ་བཤད་དགོས་ཡོད་མ་རེད། ཨ་ནི་སྦྱོར་ལམ། སྒོམ་ལམ་པ་ལ་ཕྱིར་མི་ལྡོག་རྟགས་ཐོབ་ཚུལ་ཟུར་དུ་བཤད་དགོས་ཡོད་མ་རེད་ཟེར་ནས་རྟགས་གསལ་བཏང་པ་རེད། དེ་འདྲ་ཡིན་པ་ཡིན་ན་ཨ་ནི་ཁྱེད་རང་གིས་བྱང་སེམས་སྦྱོར་ལམ་དབང་རྣོན་ཚང་མ་གིས་ཕྱིར་མི་ལྡོག་པའི་རྟགས་ཐོབ་པར་ཁས་བླངས་སོང་ཟེར། ཁས་བླངས་ན། ཨ་ནི་དེ་ནས་སྦྱོར་ལམ་དྲོད་ལ་གནས་པའི་བྱང་སེམས་དབང་རྣོན་ཚང་མ་གིས་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་ཁས་བླངས་དགོས་རེད། ཁས་བླངས་ན་ཨ་ནི་སྦྱོར་ལམ། དེ་ནས་རྩེ་མོ་ལ་གནས་པའི་དབང་རྣོན། བཟོད་པ་ལ་གནས་པའི་དབང་རྣོན། ཨ་ནི་ཆོས་མཆོག་ལ་གནས་པའི་དབང་རྣོན་དེ་ཚོ་ལ་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་ཐོབ་ཚུལ་ཟུར་དུ་བཤད་དགོས་མེད་པ་ཨ་ནི་ཆགས་འགྲོ་ས་རེད་ཟེར་བཏང་གི་ཡོད་རེད། ད་ད་གིན་དེ་འགྲིག་མི་འདུག་ཡང་བསྐྱར་ཡིག་ཕྲེང་གསུམ་པ་ནས་བསྐྱར་ལོག་བརྒྱབ་ན། རྟགས་གསལ་གཏོང་སྟངས་འདྲ་བོ་རེད་དེ་ཡོད་རེད། ད་རྟགས་གསལ་གཏོང་སྟངས་དེ་འདི་ལབ་དགོས་རེད་བ། ཁོས་ཀྱི་རྩ་བའི་གི་འདི་རེད། དེ་རྟགས་གསལ་འདུག་བཏང་དགོས་རེད། སྔས་མ་རྟགས་གསལ་བཏང་དུས། བྱང་སེམས་སྦྱོར་ལམ་དབང་པོ་རྣོན་པོ་འབྲིང་རྟུལ་པོ་ཚང་མ་གིས་ཕྱིར་མི་ལྡོག་པའི་རྟགས་ཐོབ་པས་ཁྱབ་ན། ཨ་ནི་དེ་ནས་ཐེག་ཆེན་མཐོང་ལམ་ལ་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་ཐོབ་ཚུལ་ཟུར་དུ་བཤད་དགོས་ཡ་མི་འདུག་ཨ་ནི་ཐེག་ཆེན་སྒོམ་ལམ་ལ་ཕྱིར་མི་ལྡོག་རྟགས་ཐོབ་པའི་ཐོབ་ཚུལ་ཟུར་དུ་བཤད་དགོས་ཡ་མི་འདུག་ག་རེ་རེད་ཟེར་དུས། སྦྱོར་ལམ་པ་ཚང་མ་ཕྱིར་མི་ལྡོག་པར་ངེས་ན། མཐོང་ལམ་སྒོམ་ལམ་དེ་ཚོ་དེའི་མཇུག་ལ་བྱུང་བ་ཡིན་དུས་ཕྱིར་མི་ལྡོག་པ་ཡིན་པ་རེད་ཟེར་དགོས་རེད། དེ་ནི་གཅིག་པ་གཅིག་རྐྱང་རེད། ཨ་ནི་ཁྱེད་རང་གིས་བྱང་སེམས་སྦྱོར་ལམ་དབང་རྣོན་ཚང་མ་གིས་ཕྱིར་མི་ལྡོག་པའི་རྟགས་ཐོབ་པས་ཁྱབ་ཟེར་ཁས་བླངས་པ་ཡིན་དུས། ཨ་ནི་སྦྱོར་ལམ་དྲོད་ལ་གནས་པའི་དབང་རྣོན་དེའང་སྦྱོར་ལམ་དྲོད་ལ་གནས་པའི་དབང་རྣོན་ཚང་མ་ཕྱིར་མི་ལྡོག་པའི་རྟགས་ཐོབ་པས་ཁྱབ་པ་ཁས་བླངས་དགོས་རེད། ཁས་བླངས་ན་ཨ་ནི་སྦྱོར་ལམ་དྲོད་ལ་གནས་དབང་རྣོན་དེ་ལས་ལོགས་སུ། ཨ་ནི་སྦྱོར་ལམ་རྩེ་མོ་ལ་གནས་པའི་དབང་རྣོན། སྦྱོར་ལམ་བཟོད་པ་ལ་གནས་པའི་དབང་རྣོན། སྦྱོར་ལམ་ཆོས་མཆོག་ལ་གནས་པའི་དབང་རྣོན་ལ་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་ཐོབ་ཚུལ་ཟུར་དུ་བཤད་དགོས་ཡ་ཡོད་མ་རེད་ཟེར་བ། འདོད་ན་ཁོ་རང་གི་རྩ་བའི་དམ་བཅའ་འགལ་སོང་བ་རེད། ག་རེ་ཟེར་དུས་དེ་ནི། དྲོད་ལས་ལོགས་སུ་རྩེ་མོའི་དབང་རྣོན་ལ་རྟགས་ཐོབ་ཚུལ་བཤད། རྩེ་མོའི་དབང་རྣོན་ལས་ལོགས་སུ་དེ་ནས་བཟོད་པའི་དབང་རྣོན་ལ་རྟགས་ཐོབ་ཚུལ་བཤད། བཟོད་པའི་དབང་རྣོན་ལོགས་སུ་ཆོས་མཆོག་དབང་རྣོན་ལ་གནས་པའི་བྱང་སེམས་དེ་གི་རྟགས་ཐོབ་ཚུལ་ཟུར་དུ་བཤད་པ་འདི་དམ་བཅའ་འབུ་ལུགས་འགྲོ་བ་འདི་རེད། རྟགས་གསལ། བྱས་ཙང་རྟགས་གསལ་བཏང་སྟངས་མ་འགྲིག་པ་ཆགས་པ་རེད། བྱས་ཙང་འོ་ན་གཟུགས་ལ་སོགས་ལ་འདོད་སོགས་རྟགས་ཅེས་སོགས་ཀྱི་གཞུང་དེ། བྱང་སེམས་སྦྱོར་ལམ་པ་དབང་པོ་རྣོན་པོ་ཐམས་ཅད་ཀྱིས་ཕྱིར་མི་ལྡོག་པའི་རྟགས་ཐོབ་པར་བསྟན་པར་ཐལ་ཟེར་བ་རེད། ཁྱེད་རང་གིས་བྱང་སེམས་སྦྱོར་ལམ་པ་དབང་རྣོན་ཡིན་ན་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་ཁྱབ་པ་ཁས་བླངས་པའི་ཕྱིར། འདིའི་རྟགས་དང་འདིའི་ཁྱབ་པ་གཉིས་ཀ་ཁྱེད་རང་ཁས་བླངས་ཟེར། ད་འདོད་ན་ཟེར་དུས། ཨ་ནི་གཟུགས་ལ་སོགས་ལ་འདོད་སོགས་ཞེས་པའི་གཞུང་དེ་བྱང་སེམས་སྦྱོར་ལམ་དབང་པོ་རྣོན་པོ་ཐམས་ཅད་ཀྱིས་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་ཁྱབ་པར་ཐལ་ཟེར། འདོད་དོ་ཟེར་བ་ཡིན་ན་རེ་ཞིག་སོང་། ད་གནས་སྐབས་ཁས་བླངས་ཨ་ཟེར་བ་རེད། ད་དེ་ནས་ཐལ་འགྱུར་བཏང་གི་ཡིན་ཟེར། འོ་ན་གཟུགས་ལ་སོགས་ལ་འདོད་སོགས་རྟགས་ཞེས་པའི་གཞུང་དེ། སྦྱོར་ལམ་དྲོད་ལ་གནས་པའི་བྱང་ཆུབ་སེམས་དཔའ་དབང་རྣོན་ཐམས་ཅད་ཀྱིས་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་ཁྱབ་པ་བསྟན་པར་ཐལ་ཟེར་བ་རེད། གཟུགས་ལ་སོགས་ལ་འདོད་སོགས་རྟགས་ཞེས་པའི་གཞུང་དེ། བྱང་སེམས་སྦྱོར་ལམ་དབང་རྣོན་ཐམས་ཅད་ཀྱིས་ཕྱིར་མི་ལྡོག་པའི་རྟགས་ཐོབ་པར་བསྟན་པར་འདོད་པ་དེའི་ཕྱིར་ཟེར་བ་རེད། འདོད་ན་ཟེར་དུས། གཞུང་དེའི་དྲོད་ལ་གནས་པའི་བྱང་སེམས་དབང་རྣོན་ཐམས་ཅད་ཀྱིས་ཕྱིར་མི་ལྡོག་པའི་རྟགས་ཐོབ་པར་ཐལ་ཟེར་ལ་འདོད་དོ་ཟེར་ན། འོ་ན་ད་འདི་ཁས་བླངས། ད་འདི་ཁས་བླངས་འདོད་ཨ་ཟེར་དེ་ད་མི་འདོད་པའི་ཐལ་བ་བཏང་གི་ཡིན་ཟེར་བར་ད་ཁས་བླངས་ཟེར་བར། འོ་ན་བྱང་སེམས་རྩེ་སྦྱོར་རྩེ་སྦྱོར་མ་རེད་ཟེར་ཁས་བླངས་ཏེ་རྩེ་མོ་རེད། ཏག་ཏག་ཁོ་རང་འགྲོ་གི་རེད། བྱང་སེམས་སྦྱོར་རྩེ་མོ་ཟེར་བ་རེད། སྦྱོར་ཟེར་ས་པ་དེ་བ་དེ་སྦྱོར་ར་སྦྱོར་དེ་འཐད་པ་རེད་གསུངས་འདུག་དེའི་རྩ་ལ་མ་ན་མོ་ཀྱི་རྩེ་མོ་ཟེར། དེ་རྩེ་མོ་ཟེར་རྩེ་མོའི་དབང་རྣོན་ཟེར་ཏག་ཏག་ཁོ་རང་འགྲོ་གི་རེད། ཁས་བླངས་ད་ཁས་བླངས་ཨ་ཟེར་བ། འོ་ན་བྱང་སེམས་སྦྱོར་ལམ་རྩེ་མོ་ཟེར་ན་བྱང་སེམས་སྦྱོར་ལམ་རྩེ་མོ་ལ་གནས་པའི་དབང་རྣོན་གཅིག་བྱས། ཨ་ནི་བྱང་སེམས་སྦྱོར་ལམ་བཟོད་པ་ལ་གནས་པའི་དབང་རྣོན་བྱས་གཉིས་བྱས། བྱང་སེམས་སྦྱོར་ལམ་ཆོས་མཆོག་ལ་གནས་པའི་བྱང་སེམས་དབང་རྣོན་ཐམས་ཅད་ཀྱིས། ཨ་ནི་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་ཐོབ་ཚུལ་ལོགས་སུ་ཟུར་དུ་བསྟན་པ་ལ་དགོས་པ་མེད་པར་ཐལ་ཟེར་བ་རེད། ག་རེ་རེད་ཟེར་དུས། ཨ་ནི་གཟུགས་ལ་སོགས་ལ་ལྡོག་སོགས་རྟགས་ཞེས་པའི་གཞུང་དེ་དྲོད་ལ་གནས་པའི་བྱང་ཆུབ་སེམས་དཔའ་དབང་རྣོན་ཐམས་ཅད་ཕྱིར་མི་ལྡོག་པའི་རྟགས་ཐོབ་པ་ཁྱེད་རང་གིས་འདོད་པ་དེའི་ཕྱིར་ཟེར་བ་རེད། ད་ཁྱབ་པ་ཁས་བླངས་ཏེ་ཟེར་ན། དྲོད་ལ་གནས་པའི་བྱང་སེམས་དབང་རྣོན་ཐམས་ཅད་ཀྱིས་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་ཁྱབ་པ་ཁས་བླངས་ན། ཨ་ནི་རྩེ་མོ་ལ་གནས་པའི་དབང་རྣོན། བཟོད་པ་ལ་གནས་པའི་དབང་རྣོན། ཆོས་མཆོག་ལ་གནས་པའི་དབང་རྣོན་དེ་ཚོ་ལ་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་ཐོབ་ཚུལ་ཟུར་དུ་བཤད་དགོས་ཡས་མེད་པའི་ཁྱབ་པ་ཁྱེད་རང་གིས་ཁས་བླངས་ཏེ་ཟེར་བ་རེད། ག་རེ་རེད་ཟེར་དུས་ཁོ་རང་ཡིག་ཕྲེང་གཉིས་པའི་སྐབས་སུ་ཁས་བླངས་ཏེ། དེ་ནས་དྲོད་ལ་གནས་པའི་ཟེར་དུས། དྲོད་ལ་གནས་པའི་ཟེར་དུས། སྦྱོར་ལམ་དྲོད་ལ་གནས་པའི་བྱང་ཆུབ་སེམས་དཔའ་དབང་རྣོན་ཐམས་ཅད་ཀྱིས་དེ་ནས་ཕྱིར་མི་ལྡོག་པའི་རྟགས་ཐོབ་པར་ངེས་སོང་ན། སྦྱོར་ལམ་ཕྱི་མ་དེ་རེད་བ། སྦྱོར་ལམ་ཕྱི་མ་ཨ་ནི་རྩེ་མོ་བཟོད་པ་ཆོས་མཆོག་གསུམ་ལ་གནས་པའི་བྱང་ཆུབ་སེམས་དཔའ་དབང་རྣོན་ཐམས་ཅད་ཀྱང་ཕྱིར་མི་ལྡོག་པའི་རྟགས་ཐོབ་པ་དེར་ངེས་པའི་ཁྱབ་པ་ཡོད་པ་ཡིན་པའི་ཕྱིར་ཟེར་བ་རེད། སྔོན་མ་ཡིག་ཕྲེང་གཉིས་པའི་སྐབས་སུ་ཁས་ལེན་པ་དང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ལགས་སོ། སྤོང་རྫོགས་པ་དང་མཉམ་ཉིད་དང་དེ་བཞིན་འབྱུང་བ་དང་།